ད་རྟགས་ཡང་དག་གི་མཚན་ཉིད་གཞན་ལུགས་འགོག་པའི་སྐབས་རེད། དེ་ལ་ཚུལ་གཅིག་ལས་ནི་ཚུལ་དྲུག་པར། ཉི་ཚེའི་ཚུལ་བཞིན་འདོད་པ་འཁྲུལ་ཟེར་ཡོད་རེད། དེའི་ནང་ནས་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གཅིག་ཡིན་ཟེར་གིན། གཉིས་ཡིན་ཟེར་གིན། གསུམ་དེ་དམིགས་བསལ་དེ་མ་གསུངས་པ་རེད། ཨ་ནི་བཞི་ཡིན་ཟེར་མཁན། ལྔ་ཡིན་ཟེར་མཁན། དྲུག་ཡིན་ཟེར་མཁན་བར་དུ་བྱུང་བ་རེད། ད་དེ་ཉི་ཚེའི་ཚུལ་ཟེར་ན་ཨ་ནི་ཚུལ་དམན་པ་ཞེས་པའི་དོན་དག་རེད། ད་ཉི་ཚེའི་ཚུལ་ཟེར་ན་ཚུལ་དམན་པ། ད་ཅིག་རྟགས་ཡང་དག་གི་མཚན་ཉིད་དེ་ཚུལ་གཅིག་གི་ལབ་ན་ཡང་དེ་ཡང་ཉི་ཚེ་བའི་ཚུལ་རེད། རྟགས་ཡང་དག་གི་མཚན་ཉིད་དེ་ཚུལ་གཉིས་ལབ་ན་ཡང་ཉི་ཚེ་བའི་ཚུལ་རེད། རྟགས་ཡང་དག་གི་མཚན་ཉིད་ཚུལ་བཞི་ལབ་ན་ཡང་ཉི་ཚེ་བའི་ཚུལ་རེད། ཉི་ཚེ་བ་ཚུལ་དམན་པ་འདི་གིས་རྟགས་ཡང་དག་མཚོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཉི་ཚེ་བ་ཆགས་པ་རེད། ད་དེ་ནས་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་བཞི་ཡོད་ཟེར་མཁན་ཅིག་བྱུང་བ་རེད། མུ་སྟེགས་རིག་པ་ཅན་པ་རེད་ཟེར། རིག་པ་ཅན་པ་འགའ་ཞིག་ཟེར་ན། ཨ་ནི་མུ་སྟེགས་རིག་པ་ཅན་པ་དེ་ཚོས་ཟེར་ན། རྟགས་ཡང་དག་ལ་ཚུལ་བཞི་ཡིན་ཟེར་བ། རྟགས་ཡང་དག་གི་མཚན་ཉིད་དེ་ཚུལ་བཞི་ཡིན། དེ་ནས་ཆོས་ཅན་ལ་གྲུབ་པ་ཟེར་ཏེ། རྟགས་ཤེས་འདོད་ཆོས་ཅན་ལ་གྲུབ་པ་དེ་ཚུལ་དང་པོ་ཡིན། འདིའི་མིང་ལ་སྔ་མ་ཅན་ཟེར་གྱི་ཡོད་ཟེར་བ། ད་སྔ་མ་ཅན། སྔ་མ་ཅན་ལྷག་མ་ཅན་སྤྱི་ལ་མ་མཐོང་བ། གནོད་པ་མེད་པ་ཟེར་མཁན་དེ་འགལ་བ་མེད་པ་མིང་རེད། ཚུལ་གྱི་མིང་རེད། ཨ་ནི་རྟགས་ཤེས་འདོད་ཆོས་ཅན་ལ་གྲུབ་པ། རྟགས་ཤེས་འདོད་ཆོས་ཅན་ལ་ཡོད་པ་དེ་ཨ་ནི་ཚུལ་དང་པོ་ཡིན། འདིའི་མིང་ལ་སྔ་མ་ཅན་ཟེར་གྱི་ཡོད་ཟེར་བ་རེད། དེ་ནས་རྟགས་མཐུན་ཕྱོགས་ལ་ཡོད་ཟེར། རྟགས་མཐུན་ཕྱོགས་ལ་ཡོད་པ་དེ། རྟགས་མཐུན་ཕྱོགས་ལ་ཡོད་པ་དེ་ཚུལ་གཉིས་པ། འདིའི་མིང་ལ་ལྷག་མ་ཅན་ཟེར་གྱི་ཡོད་ཟེར་བ་རེད། ཨ་ནི་རྟགས་མི་མཐུན་ཕྱོགས་ལ་མེད་པ་དེ་ཚུལ་གསུམ་པ་ཡིན། འདིའི་མིང་ལ་སྤྱི་ལ་མ་མཐོང་བ་ཟེར་གྱི་ཡོད་ཟེར་བ་རེད། དེ་ནས་དེ་རྗེས་ལ། དེ་ནས་མངོན་སུམ་དང་ལུང་གིས་གནོད་པ་མེད་པ། མངོན་སུམ་ཚད་མས་གནོད་པ་མེད་པ། ལུང་ཚད་མས་གནོད་པ་མེད་པ་དེ། དེ་ནས་ཚུལ་བཞི་པ་ཡིན་ཟེར་བ་རེད། འདིའི་མིང་ལ་འགལ་བ་མེད་པ་ཟེར་གྱི་ཡོད་ཟེར་བ་རེད། ད་ཁོང་ཚོ་ཚུལ་བཞི་ཁས་ལེན་པ་རེད། བྱས་ཙང་རིག་པ་ཅན་པ་འགའ་ཞིག་སྟེ། མུ་སྟེགས་རིག་པ་ཅན་པ་རྣམས་ཀྱིས་ཟེར་ན། རྟགས་ཡང་དག་ལ་མཚན་ཉིད་ཚུལ་བཞི་ཡོད། དེ་ག་འདྲ་རེད་ཟེར་དུས། རྟགས་ཤེས་འདོད་ཆོས་ཅན་ལ་གྲུབ་པ་ཟེར་ན་ཡོད་པའི་དོན་དག་རེད། རྟགས་ཤེས་འདོད་ཆོས་ཅན་ལ་ཡོད་པ་ཚུལ་དང་པོ་ཡིན། འདིའི་མིང་ལ་སྔ་མ་ཅན་ཟེར་གྱི་ཡོད་ཟེར་བ་རེད། རྟགས་མཐུན་ཕྱོགས་ལ་ཡོད་པ་དེ་ནི་ཚུལ་གཉིས་པ་ཡིན། འདིའི་མིང་ལ་ལྷག་མ་ཅན་ཟེར་གྱི་ཡོད་ཟེར་བ་རེད། རྟགས་མི་མཐུན་ཕྱོགས་ལ་མེད་པ་དེ་ཚུལ་གསུམ་པ་ཡིན། འདིའི་མིང་ལ་སྤྱི་ལ་མ་མཐོང་བ་ཟེར་གྱི་ཡོད་ཟེར་བ་རེད། དེ་ནས་མངོན་སུམ་ཚད་མ་དང་ལུང་གིས་མི་གནོད་པ་ཟེར་ཏེ་གནོད་པ་མེད་པའི་དོན་དག་རེད། མངོན་སུམ་ཚད་མ་དང་འགལ་བ་མེད་པ། ལུང་ཚད་མ་དང་འགལ་བ་མེད་པའི་དོན་དག་ཟེར་བ་རེད། ཨ་ནི་མངོན་སུམ་ཚད་མ་དང་ལུང་ཚད་མ་གཉིས་ཀྱིས་གནོད་པ་མི་གནོད་པ་ཟེར་གནོད་པ་མེད་པ་དེ་ཚུལ་བཞི་པ་ཡིན། འདིའི་མིང་ལ་འགལ་བ་མེད་པ་ཟེར་གྱི་ཡོད་ཟེར་བ་རེད། དེ་ནི་ཚུལ་བཞིར་འདོད་པ་ཡང་། རྟགས་ཡང་དག་གི་མཚན་ཉིད་ལ་ཚུལ་བཞི་ཡིན་ཟེར་ཁས་ལེན་བྱེད་པ་དེ་ཚོ་ཡང་ཟེར་ན། དེ་ནི་འགྲིག་ཡོད་རེད་ཟེར་ན་འགྲིག་ཡོད་མ་རེད་ཟེར། མ་ཤེས་པའི་རྣམ་འགྱུར་ཡིན་ཏེ་ཟེར་ན། ཨ་ནི་ཚུལ་གསུམ་རྟགས་ཡང་དག་གི་མཚན་ཉིད་ཡག་པོ་ཧ་མ་གོ་བཞིན་དུ་ཨ་ནི་རྟགས་ཡང་དག་གི་མཚན་ཉིད་བཞག་བཞག་པ་རེད་འདུག་ཟེར་བ་རེད། ད་ཚུལ་བཞི་ཟེར་ཏེ། ཅེས་དང་ཚུལ་བཞིར་འདོད་པ་ཡང་མི་འཐད་ཟེར། ཚུལ་བཞིར་འདོད་པ་ཨང་འདྲ་དེ་གི་ཚུལ་གཅིག་རྟགས་ཡང་དག་གི་མཚན་ཉིད་འདོད་པ་དེ་མི་འཐད་པ། ཚུལ་གཉིས་རྟགས་ཡང་དག་གི་མཚན་ཉིད་འདོད་པ་དེ་མི་འཐད་པ་མ་ཚད། ད་ལྟ་རིགས་པ་ཅན་གྱི་ཨ་ནི་ཚུལ་བཞིར་རྟགས་ཡང་དག་གི་མཚན་ཉིད་འདོད་ཟེར་བ་དེའང་མི་འཐད་པ་ཡིན་ཏེ་ཟེར། རྒྱུ་མཚན་ག་རེ་ཟེར་ན། མ་ཤེས་པའི་རྣམ་འགྱུར་ཟེར་ན། ཨ་ནི་ཚུལ་གསུམ་རྟགས་ཡང་དག་ཟེར་ན་ག་འདྲ་ཅིག་ཏུ་ཟེར་གྱི་ཡོད་མེད་ཧ་མ་གོ་བཞིན་དུ་ཨ་ནི་མཚན་ཉིད་ཚུལ་བཞི་བཞག་པ་དེ་འདྲ་རེད་འདུག་ཟེར་བ་རེད། ད་ཧ་མ་གོ་བའི་རྒྱུ་མཚན་རྩ་བ་འདི་རེད། ཚུལ་གསུམ་གྲུབ་ན་འགལ་བ་མེད་ལ་སྟེ་ཟེར་བ་རེད། ད་སྐྱོན་གཉིས་བཤད་པ་རེད། ངོ་མ་ཚུལ་གསུམ་སྒྲུབ། ངོ་མ་ཚུལ་གསུམ་སྒྲུབ་ཡོད་ན། ཨ་ནི་ལུང་ཚད་མ་དང་མངོན་སུམ་ཚད་མ་གི་སྐྱོན་ཡོད་ཡོང་གི་མ་རེད་ཟེར་བ་རེད། དེ་ཡིན་དུས་གང་ལ་དེ་ནི་འགལ་བ་མེད་པ་ཟེར་ནས་ཚུལ་བཞི་པ་ལ་བཞག་དགོས་སྐོར་ཡོད་མ་རེད་ཟེར་བ་རེད། ཚུལ་གསུམ་སྒྲུབ་ན་འགལ་བ་མེད་ལ། ངོ་མ་ཨ་ནི་ཚུལ་གསུམ་སྒྲུབ་ཐག་ཆོད་ཡིན་ན་ཨ་ནི་མངོན་སུམ་ཚད་མ་དང་འགལ་གི་མ་རེད། ལུང་ཚད་མ་དང་འགལ་གི་མ་རེད། མི་འགལ་བ་ཡིན་དུས་ཨ་ནི། དེ་ནི་འགལ་བ་མེད་པ་ཟེར་ནས་ཚུལ་བཞི་པ་ལ་བཞག་དགོས་སྐོར་ཡོད་མ་རེད་ཟེར་བ་རེད། འགལ་ན་ཚུལ་གསུམ་མི་སྲིད་པའི་ཕྱིར་རོ་སྟེ། གལ་སྲིད་མངོན་སུམ་ཚད་མ་དང་འགལ། ལུང་ཚད་མ་དང་འགལ་ཡོད་པ་ཡིན་ན་ཨ་ནི་ཚུལ་གསུམ་ཁོ་རང་སྒྲུབ་སྲིད་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནི་ཁྱེད་རང་གི་མཚན་ཉིད་བཞག་སྟངས་དང་འགྲིག་མི་འདུག་ཟེར་བ་རེད་ད། ཨ་ནི་ཚུལ་བཞིར་འདོད་པའང་ཟེར་ན་ཆོས་ཅན་རེད། མ་ཤེས་པའི་རྣམ་འགྱུར་ཡིན་ཏེ་ཟེར་ན་ཐལ་བ་རེད། ཨ་ནི་ཚུལ་གསུམ་སྒྲུབ་ན་འགལ་བ་མེད་ལ། འགལ་ན་ཚུལ་གསུམ་སྒྲུབ་པའི་རྟགས་རེད། ཨ་ནི་ཚུལ་དེ་ལྟ་བུའི་ཚུལ་བཞིར་འདོད་པ་ཡང་ཆོས་ཅན། མ་ཤེས་པའི་རྣམ་འགྱུར་ཏེ། རྟགས་ཡང་དག་གི་མཚན་ཉིད་མཚན་ལྡན་མ་ཡིན་པར་ཐལ་ཟེར་བ་རེད། གལ་སྲིད་ཁྱེད་རང་གིས་ལབ་པ་ནང་བཞིན་ཚུལ་གསུམ་སྒྲུབ་ཡོད་ན། འགལ་བ་མེད་ཟེར་ན་མངོན་སུམ་དང་རྗེས་དཔག་གིས་གནོད་པ་མེད། འགལ་ན་དེ་གལ་སྲིད་མངོན་སུམ་དང་ལུང་ཚད་མ་གིས་གནོད་པ་ཡོད་ན་ཨ་ནི་ཚུལ་གསུམ་ཁོ་རང་མ་གྲུབ་པ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་རེད། ཨ་ནི་བྱས་ཙང་མ་ཤེས་པའི་རྣམ་འགྱུར་ཡིན་ཏེ་ཟེར་ན། དེ་འདྲའི་གི་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་བཞི་ད་ལྟ་གོང་དུ་ཕྱིན་པ་དེ་བཞག་ཡ་དེ། རྟགས་ཡང་དག་ཟེར་ནས་ག་འདྲ་ཅིག་ཡོད་མེད་ཧ་མ་གོ་བའི་ཨ་ནི་བཟོ་ལྟ་འདྲ་བོ་ཅིག་རེད་འདུག་ཟེར་བ་རེད། ག་རེ་ཟེར་ན་ཚུལ་གསུམ་སྒྲུབ་ན་ཟེར་ངོ་མ་ཨ་ནི་ཚུལ་གསུམ་ཡོད་ཐག་ཆོད་ཡོད་པ་ཡིན་ན་འགལ་བ་མེད་ཟེར་ན་མངོན་སུམ་དང་འགལ་གི་མ་རེད། ལུང་ཚད་མ་དང་འགལ་གི་མ་རེད་ཟེར་བ་རེད། གལ་སྲིད་མངོན་སུམ་དང་འགལ། དེ་ནས་ལུང་ཚད་མ་དང་འགལ་ན་ཚུལ་གསུམ་སྒྲུབ་མི་སྲིད་པ་རེད་ཟེར་བ་རེད། དེ་ཡིན་དུས་ཚུལ་བཞིར་འདོད་པ་དེ་འགྲིག་མི་འདུག་ཟེར་བ་རེད། དེ་ནས་དེར་ཡང་། དེ་ནས་ཚུལ། ཁ་ཅིག་ཚུལ་གསུམ་དང་དེ་ཤེས་པ་ཚུལ་བཞིར་འདོད་པ་ཟེར། ཡང་གྲུབ་མཐའ་འཛིན་པ་ཁ་ཅིག་གིས་ཚུལ་གསུམ་བྱས། ཚུལ་གསུམ་བྱས། ཨ་ནི་ཚུལ་གསུམ་དེ་ཤེས་པ། ཚུལ་གསུམ་དེ་ཧ་གོ་བ། ཚུལ་གསུམ་བྱས་ཚུལ་གསུམ་དེ་ཤེས་པ་སྟེ་བསྡོམས་ན་ཚུལ་བཞི་རྟགས་ཡང་དག་གི་མཚན་ཉིད་ལབ་མཁན་དེ་འདྲ་འདུག་ཟེར་བ་རེད། དེ་ཡང་ད་མ་ཤེས་པའི་རྣམ་པ་རེད་ཟེར་བ་རེད། དེ་ཡང་ད་མ་ཤེས་པའི་རྣམ་གཞག་རེད། ག་རེ་ཟེར་ན་ཚུལ་གསུམ་སྒྲུབ་ཡོད་ན། དེ་ནི་ཚུལ་གསུམ་དེ་ཤེས་ཤེས་པ་ཡིན། ཤེས་ཤེས་པ་རེད་འདུག་བ་རེད། དེ་ཡིན་དུས། དེ་ཤེས་པ་ཟེར་མཚན་ཉིད་སུ་ལ་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། ད། ཚུལ་གསུམ་དང་དེ་ཤེས་པ་ཚུལ་བཞིར་འདོད་པ་ཟེར་ན། ཚུལ་གསུམ་བྱས། ཨ་ནི་ཚུལ་གསུམ་དེ་ཤེས་པ་བྱས་བཞི་དེ་རྟགས་ཡང་དག་གི་མཚན་ཉིད་ལབ་ཀྱི་འདུག་སྟེ། འདི་ཡང་ཚུལ་གསུམ་འདི་ཡང་མ་ཤེས་པའི་རྣམ་འགྱུར་བསྟན་པ་རེད་ཟེར་བ་རེད། ག་རེ་ཟེར་ན། ཚུལ་གསུམ་ངོ་མ་སྒྲུབ་ཡོད་ན། ཚུལ་གསུམ་དེ་ཤེས་ཤེས་པ་རེད། ཚུལ་གསུམ་དེ་ཤེས་ཤེས་པ་ཡིན་དུས་ག་ལ་ཟུར་དུ་དེ་ཤེས་པ་ཟེར་ནས་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། དེ་ནས་ད་འདི་བཞི་རེད་བ། ད་ལྔ་ལབ་མཁན་ཅིག་བྱུང་བ་རེད། ཡང་ཚུལ་གསུམ་དང་། གྲངས་སོ་སོར་ངེས་པ་དང་། གནོད་པ་མེད་པའི་ཡུལ་ཅན་དང་། ལྔར་འདོད་པའང་ཡོད་དེ་ཟེར་དུས་དེ་ནི་ཚུལ་གསུམ་བྱས། ཨ་ནི་ཚུལ་གསུམ་གྱི་གྲངས་ཐ་དད། སོ་སོར་ཟེར་ན་ཁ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 ། ངེས་པ་ཟེར་ཤེས་པ་རེད། ཨ་ནི་ཚུལ་གསུམ་བྱས། ཚུལ་གསུམ་གྱི་གྲངས་སོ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 ར་ཧ་གོ་བ། ད་གཉིས་བྱས་ད་བཞི་ཆགས་པ་རེད། ཨ་ནི་གནོད་པ་མེད་པའི་ཡུལ་ཅན་ཟེར་ན། ཨ་ནི་ཚུལ་གསུམ་ལ་ཚད་མས་གནོད་པ་མེད་པ། ཚད་མས་གནོད་པ་མེད་པ་དང་ལྔ་དེ། དེ་ནས་རྟགས་ཡང་དག་གི་མཚན་ཉིད་ཟེར་གྱི་འདུག་ཟེར་བ་རེད། དེ་ཡང་འགྲིག་མ་འགྲིག་ཟེར་ན་ཚུལ་གསུམ་མ་ཤེས་པའི་རྣམ་འགྱུར་ཡིན་པས་མི་འཐད་པར་གོ་སླ་བོ་སྟེ། དེ་འདྲ་དེའང་ཚུལ་གསུམ་ཟེར་བ་དེ་ག་འདྲ་ཞིག་ཡིན་མིན་ཧ་མ་གོ་བཞིན་དུ་རྟགས་ཡང་དག་གི་མཚན་ཉིད་བཞག་བཞག་པ་རེད་འདུག་ཟེར། གང་ཡིན་ཟེར་ན། ཚུལ་གསུམ་ངོ་མ་སྒྲུབ་ཡོད་ན་དེ་ལ་གནོད་པ་མེད་པ་ཡིན་པ་རེད་འདུག་བ་རེད་ཟེར་བ་རེད། ཁོ་གི་སང་ཚུལ་གསུམ་བྱས། ཚུལ་གསུམ་དེ་ཤེས་པ་བྱས། ཨ་ནི་དེའི་སྟེང་དུ་གནོད་པ་མེད་པ་ཟེར་ལབ་ཀྱི་ཡོད་རེད། ཨ་ནི་ཚུལ་གསུམ་སྒྲུབ་ཡོད་ན། ངོ་མ་ཚུལ་གསུམ་སྒྲུབ་ཡོད་ན་གནོད་པ་མེད་མེད་པ་རེད། གནོད་པ་མེད་མེད་པ་རེད། དེ་ཡིན་དུས་ག་ན་ཚུལ་གསུམ་ཡག་པོ་ཧ་མ་གོ་བའི་རྟགས་རེད་འདུག་ཟེར་བ་རེད། ཁ་ཅིག་ཡང་ཚུལ་གསུམ་དང་། ཚུལ་གསུམ་བྱས། ཨ་ནི་ཚུལ་གསུམ་གྱི་གྲངས་སོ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 ར་ངེས་པ་དེ་ཧ་གོ་བ་དང་བཞི་བྱས། དེའི་སྟེང་དུ་གནོད་པ་མེད་པའི་ཡུལ་ཅན་ཟེར་ན་གནོད་པ་མེད་པ། གནོད་པ་མེད་ཡུལ་གནོད་པ་མེད་པ་དང་ལྔ། རྟགས་ཡང་དག་གི་མཚན་ཉིད་དུ་འདོད་པ་དེའང་མི་འཐད་ཟེར་བ་རེད། ག་རེ་ཟེར་ན། ཚུལ་གསུམ་མ་ཤེས་པའི་རྣམ་འགྱུར་ཡིན་པས་མི་འཐད་པར་གོ་སླ་བ་སྟེ། དེ་འདྲའི་རྟགས་ཡང་དག་གི་མཚན་ཉིད་བཞག་མཁན་དེ། ཚུལ་གསུམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ཧ་མ་གོ་བཞིན་དུ་རྟགས་ཡང་དག་གི་མཚན་ཉིད་བཞག་བཞག་པ་རེད་ཟེར་བ་རེད། གལ་སྲིད་ཚུལ་གསུམ་ངོ་མ་སྒྲུབ་ཐག་ཆོད་ཡིན་པ་ཡིན་ན། དེ་ལ་ཚད་མས་གནོད་པ་མེད་པ་ཡིན་པ་རེད་དེ། དེ་ཡིན་དུས་གནོད་པ་མེད་པ་ཟེར་ནས་མཚན་ཉིད་ཀྱི་ཟུར་ལ་བཞག་དགོས་སྐོར་ཡོད་མ་རེད་ཟེར་བ་རེད། དེ་ནས་ད་དེ་ནས་དེའི་རྗེས་ལ་ཚུལ་དྲུག་ལ་བརྒལ་ནས་ཁ་ཅིག་ཟེར། ད་འདི་སློབ་དཔོན་དབང་ཕྱུག་སྡེ་རེད། ཆོས་གྲགས་ཁོ་རང་གི་བླ་མ་རེད། ཨ་ནི་སློབ་དཔོན་དབང་ཕྱུག་སྡེ་འདི་གསུང་གི་འདུག་ཟེར་བ་རེད། དེ་ནས་ཚུལ་དྲུག་ཡིན་ལ་ཚུལ་གསུམ་གྱི་སྟེང་དུ་ད་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་བའི་ཚུལ་གསུམ་གྱི་སྟེང་དུ་དེ་ནས་ཡང་བསྐྱར་ཐལ་བ་གསུམ་བསྣན་པ་རེད། ག་རེ་ཟེར་ན་བསྒྲུབ་བྱ་ལ་གནོད་པ། བསྒྲུབ་བྱ་ལ་གནོད་པ་བབས་པའི་རྟགས་བརྗོད་པ་ལ་གནོད་པ་མེད་པའི་ཡུལ་ཅན་ཟེར་གཅིག་བཤད་པ་རེད། ད་འདི་ག་རེ་ཟེར་བ་རེད། བསྒྲུབ་བྱ་ལ་གནོད་པའི་རྟགས་བཀག་ཡག་གི་ཆེད་དུ། དེ་ནི་ཡང་བསྐྱར་ཚུལ་གཅིག་བསྣན་དགོས་རེད་ཟེར་བ་རེད། ད་བསྒྲུབ་བྱ་ལ་གནོད་པའི་རྟགས་བཀག་ཡག་གི་ཆེད་དུ་ཡང་བསྐྱར་ཚུལ་གཅིག་དགོས་རེད་ཟེར་བ་རེད། ཚུལ་དེའི་མིང་ལ་གནོད་པ་མེད་པའི་ཡུལ་ཅན་ཟེར་གྱི་ཡོད་ཟེར་བ་རེད། ད་བསྒྲུབ་བྱ་ལ་གནོད་པ་བབས་པའི་རྟགས་བརྗོད་པ་ལ་གནོད་པ་མེད་པའི་ཡུལ་ཅན་ཏེ། བསྒྲུབ་བྱ་ལ་གནོད་པའི་རྟགས་བཀག་ཡག་གི་ཆེད་དུ་ཨ་ནི་ཚུལ་གཅིག་དགོས་ཀྱི་ཡོད་རེད། དེ་ལྟ་བུའི་ཚུལ་དེའི་མིང་ལ་གནོད་པ་མེད་པའི་ཡུལ་ཅན་ཞེས་ཟེར་གྱི་ཡོད་ཟེར་བ་རེད། དེ་ནས་འགལ་བ་ལ་མི་འཁྲུལ་བ་གཅོད་པ་ལ་བརྗོད་པར་འདོད་པའི་གྲངས་གཅིག་པ་སྟེ་ཟེར་བ་རེད། འགལ་བ་ལ་མི་འཁྲུལ་བའི་ཚད་མ་གི་སྐྱོན་བཀག་ཡག་གི་ཆེད་དུ་ཚུལ་གཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། དེའི་ཚུལ་དེའི་མིང་ལ་དེ་ནི་བརྗོད་པར་འདོད་པའི་གྲངས་གཅིག་པ་ཟེར་གྱི་ཡོད་ཟེར་བ་རེད། འགལ་བ་ལ་མི་འཁྲུལ་བར་གཅོད་པ་ལ་བརྗོད་པར་འདོད་པའི་གྲངས་གཅིག་པ་སྟེ། འགལ་བ་ལ་མི་འཁྲུལ་བའི་ཚད་མ། འགལ་བ་ལ་མི་འཁྲུལ་བའི་ཚད་མ་གི་སྐྱོན་བཀག་ཡག་གི་ཆེད་དུ། དེ་ནས་ཚུལ་གཅིག་དགོས་ཀྱི་ཡོད་རེད། འདི་ཚུལ་དེའི་མིང་ལ་བརྗོད་པར་འདོད་པའི་གྲངས་གཅིག་པ་ཡིན་ཟེར་བ་རེད། ད་འགལ་བ་ལ་མི་འཁྲུལ་བའི་ཚད་མ་ཟེར་ན་གོང་དུ་ཕྱིན་སོང་། ཡུལ་གཅིག་ལ། དེ་ནས་ཡུལ་གཅིག་ལ་མ་འདྲ་བ་ཁག་ཁག་གཉིས་འཛིན་པའི་ཚད་མ་ལ་ཟེར་གྱི་རེད། ཡུལ་གཅིག་ལ་དེ་ནས་ཡུལ་གཅིག་ལ་དེ་ནས་འགལ་བ། ཡུལ་གཅིག་ལ་འགལ་བ་འཛིན་པའི་ཚད་མ་དེ། ཡུལ་གཅིག་ལ་འགལ་བ་འཛིན་པའི་ཚད་མ་དེ་ལ་འགལ་བ་ལ་མི་འཁྲུལ་བའི་ཚད་མ་ཟེར་གྱི་རེད་བ། བྱས་ཙང་འགལ་བ་ལ་མི་འཁྲུལ་བ་གཅོད་པ་ལ། གཅོད་པ་ཟེར་བཀག་པའི་དེ་རེད། འགལ་བ་ལ་མི་འཁྲུལ་བའི་ཚད་མའི་སྐྱོན་བཀག་པའི་ཆེད་དུ་ཚུལ་གཅིག་དགོས་པ་ཡིན་ལ། དེའི་ཚུལ་དེའི་མིང་ལ་བརྗོད་པར་འདོད་པའི་གྲངས་གཅིག་པ་ཟེར་གྱི་ཡོད་ཟེར་གྱི་རེད། ད་ཚུལ་གསུམ་བློས་མ་ངེས་པ་གཅོད་པ་ལ། ངེས་པ་ཉིད་ཅེས་བྱ་བའི་ཚུལ་ཏེ། ཨ་ནི་ཚུལ་གསུམ་རྣམ་རྟོག་གི་བློས་མ་ངེས་པའི་སྐྱོན་བཀག་ཡག་གི་ཆེད་དུ་ཨ་ནི་ཚུལ་གཅིག་དགོས་ཀྱི་ཡོད་རེད། དེའི་ཚུལ་དེའི་མིང་ལ་ངེས་པ་ཞེས་ཟེར་གྱི་ཡོད་ཟེར་བ་རེད། དེ་དང་བཅས་པའི་དྲུག་ཡིན་ཟེར། ད་རྟགས་ཚུལ་དྲུག་དེ་རྟགས་ཡང་དག་གི་མཚན་ཉིད་ཡིན་ཞེས་སློབ་དཔོན་དབང་ཕྱུག་སྡེས་ཟེར་རོ་ཟེར་བ་རེད། ད་དེ་དབང་ཕྱུག་སྡེ་བཀག་དགོས་རེད་བ། དེས་ཚུལ་ཕྱི་མ་གསུམ་མི་འཐད་པ་ལ་ཟེར་བ། ད་དབང་ཕྱུག་སྡེ་གིས་ཚུལ་དྲུག་བཞག་པ་ནང་ནས་དང་པོ་གསུམ་དེ་རང་ལུགས་དང་གཅིག་པ་འདྲ་བོ་རེད། དེ་བཀག་དགོས་ཡོད་མ་རེད། དེས་ཚུལ་ཕྱི་མ་གསུམ་མི་འཐད་པ་ལ་ཟེར་ན་ད་དེ་རེད། ག་སོ་རེད། གནོད་པ་མེད་པའི་ཡུལ་ཅན། བརྗོད་པར་འདོད་པའི་གྲངས་གཅིག་པ། ཨ་ནི་ངེས་པ་ཟེར་བའི་ཚུལ་ཕྱི་མ་གསུམ། དེ་ནི་མི་འཐད་པར་བཤད་པ་ལ། ཨ་ནི་རྩ་བའི་ས་བཅད་གསུམ་ཡོད་རེད་ཟེར་བ་རེད། ད་དེའི་ཚུལ་ཕྱི་མ། དབང་ཕྱུག་སྡེ་གིས་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་དྲུག་བཞག་རེད། ཚུལ་དྲུག་ནང་ནས་དང་པོ་ཕྱོགས་ཆོས། རྗེས་ཁྱབ། ལྡོག་ཁྱབ་གསུམ་དེ་རང་ལུགས་དང་གཅིག་པ་ཡིན་དུས་བཀག་དགོས་ཡ་ཡོད་མ་རེད། ད་འཐད་པ་ག་རེ་བྱུང་བ་རེད་ཟེར་ན། གནོད་པ་མེད་པའི་ཡུལ་ཅན། བརྗོད་པར་འདོད་པའི་གྲངས་གཅིག་པ། ངེས་པ་ཟེར་ན་འཐད་པ་གསུམ་བྱུང་བ་རེད། ད་འཐད་པ་ཕྱི་མ་གསུམ་པོ་དེ་མི་འཐད་པར་བཤད་པ་ལ། ཨ་ནི་དང་པོ་འདི་རེད། རེ་ཞིག་གནོད་པ་མེད་པའི་ཡུལ་ཅན་ཟེར་ན། རེ་ཞིག་ཟེར་དང་པོ་ར། དང་པོ་གནོད་པ་མེད་པའི་ཡུལ་ཅན་ཟེར་བའི་དགག་པ་ལ་ཟེར་བ་རེད། དགག་པ་ལ་ཨ་ནི་དྲི་བ་བཏང་གི་ཡོད་རེད། རེ་ཞིག་གནོད་པ་མེད་པའི་ཡུལ་ཅན་ཟེར་བ་དེ་དགག་པ་ལ་ཟེར། དགག་པ་ལ་ཨ་ནི་ད་གནོད་པ་མེད་པའི་འདི་རེད། རེ་ཞིག་གནོད་པ་མེད་པའི་ཡུལ་ཅན་ཟེར་ན། བསྒྲུབ་བྱ་ལ་གནོད་པ་མེད་པའི་རྟགས་ཟེར་གྱི་ཡོད་རེད། རེ་ཞིག་གནོད་པ་མེད་པའི་ཡུལ་ཅན་ཏེ། ཁྱེད་རང་གི་བསྒྲུབ་བྱ་ལ་གནོད་པའི་རྟགས་ཟེར་གྱི་འདུག་ཟེར་བ་རེད། གནོད་པ་བའི་ཡུལ་ཅན་ཟེར་ན་བསྒྲུབ་བྱ་ལ་གནོད་པའི་རྟགས་ལ་ཟེར་གྱི་འདུག་ད་འདི་དེ་ནས། འདི་རེད་བ། ག་སོ་རེད། རེ་ཞིག་གནོད་པ་བའི་ཡུལ་ཅན་ཟེར་ན་བསྒྲུབ་བྱ་ལ་གནོད་པ་བབས་པའི་རྟགས་བཀག་པའི་གཉེན་པོ་དེ་ལ་ཟེར་གྱི་འདུག་ཟེར་བ་རེད། ད་དེའི་ཚུལ་ཕྱི་མ་གསུམ་མི་འཐད་པ་ལ་ཟེར་ན། ཨ་ནི་སློབ་དཔོན་དབང་ཕྱུག་སྡེས་རྟགས་ཡང་དག་གི་མཚན་ཉིད་ཚུལ་ཕྱི་མ་གསུམ་མི་འཐད་པར་བཤད་པ་ལ་རེ་ཞིག་ཟེར་ན་དང་པོ། ཨ་ནི། གནོད་པ་བའི་ཡུལ་ཅན་ནི་སྟེ། བསྒྲུབ་བྱ་ལ་གནོད་པ་བབས་པའི་རྟགས་བཀག་ཡ་གི་ཨ་ནི་ཚུལ་གནོད་པ་བའི་ཡུལ་ཅན་ཟེར་བ་དེ་ལ་ང་ཚོས་དྲི་བ་བཏང་གི་ཡིན་ཟེར་གྱི་རེད། ཨ་ནི་བསྒྲུབ་བྱ་ལ་གནོད་པ། བསྒྲུབ་བྱ་ལ་གནོད་པ་བབས་པའི་རྟགས་ཟེར་ན། བསྒྲུབ་བྱ་ལ་ཚད་མས་གནོད་པ་ལ་ཟེར་གྱི་ཡོད་དམ། བསྒྲུབ་བྱ་ལ་ཚད་མས་གནོད་པར་དོགས་པ་ལ་བྱེད་ཀྱི་ཡོད་ཟེར་གྱི་རེད། ཨ་ནི་དྲི་བ་གཉིས་བཏང་བ་རེད། ད་ད་ལྟ་རེ་ཞིག་གནོད་པ་བའི་ཡུལ་ཅན་ནི་སྟེ། དང་པོ། བསྒྲུབ་བྱ་ལ་གནོད་པ་བབས་པའི་རྟགས་བཀག་ཡ་གི་ཆེད་དུ། ཨ་ནི་གནོད་པ་མེད་པའི་ཡུལ་ཅན་ཟེར་བའི་ཚུལ་གཅིག་སྦྱར་བ་རེད། ད་དེ་ཡིན་དུས་ག་ལ་བསྒྲུབ་བྱ་ལ་གནོད་པ་བབས་པའི་རྟགས་ཟེར་ན། བསྒྲུབ་བྱ་ལ་ཚད་མས་གནོད་པ་ལ་ཟེར་གྱི་རེད་དམ། ཡང་ན་བསྒྲུབ་བྱ་ལ་ཚད་མས་གནོད་པར་དོགས་པ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ། ཨ་ནི་དྲི་བ་དང་པོ་ལྟར་ཡིན་ཟེར་བ་ཡིན་ན། བསྒྲུབ་བྱ་ལ་དངོས་སུ་གནོད་པ་ནི་བསལ་བ་ཡིན་ལ་སྟེ། དེ་ནི་དྲི་བ་དང་པོ་ལྟར་བསྒྲུབ་བྱ་ལ་ཚད་མས་དངོས་སུ་གནོད་པ་དེ་རྟགས་ཕྱོགས་བསྒྲུབ་བྱ་ཡང་དག་གི་བསལ་བྱ་རེད། བསྒྲུབ་བྱ་ཡང་དག་གི་དགག་བྱ་རེད། བསྒྲུབ་བྱ་ལ་དངོས་སུ་གནོད་པ་ནི་བསལ་བ་ཡིན་ལ་སྟེ། དྲི་བ་དང་པོ་ལྟར་ཨ་ནི་བསྒྲུབ་བྱ་ལ་ཚད་མས་དངོས་སུ་གནོད་པ་ཟེར་མཁན་དེ་བསྒྲུབ་བྱ་ཡང་དག་གི་དགག་བྱ་རེད་ཟེར་བ་རེད། དགག་བྱ་རེད། དེ་ཡིན་དུས་དེ་ནི་བསལ་བ་མེད་པའི་ཕྱོགས་ཉིད་ཀྱིས་གཅོད་ཅིང་སྟེ། བྱས་ཙང་ད་དེ་ལྟ་བུའི་དེ་ནི་སྐྱོན་དེ་བསྒྲུབ་བྱ་ཡང་དག་ཁོ་ནས་བཀག་དགོས་རེད་མ་གཏོགས། རྟགས་ཡང་དག་གིས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། དེ་མེད་པ་ཡིན་དུས་མཚན་ཉིད་ཀྱི་ཟུར་ལ་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། ད་བྱས་ཙང་འདི་ལ་རེ་ཞིག་གནོད་པ་མེད་པའི་ཡུལ་ཅན་ཟེར། ད་རེ་ཞིག་གནོད་པ་མེད་པའི་ཡུལ་ཅན། དང་པོ། དེ་ནས་རེ་ཞིག་གནོད་པ་མེད་པའི་ཡུལ་ཅན་ཏེ། དང་པོ། བསྒྲུབ་བྱ་ལ་གནོད་པ་བབས་པའི་བཀག་བསྒྲུབ་བྱ་ལ་གནོད་པ་བབས་པའི་རྟགས་བཀག་ཡ་གི་ཆེད་དུ། ཨ་ནི་ཚུལ་གཅིག་གོ། དེ་རེ་ཞིག་གནོད་པ་མེད་པའི་ཡུལ་ཅན་ཟེར་དེ་ཡིན་ཟེར་གྱི་རེད། ད་ཡིན་དུས་དྲི་བ་བཏང་དགོས་རེད་བ། ཨ་ནི་ཁྱེད་རང་གིས་བསྒྲུབ་བྱ་ལ་གནོད་པ་བབས་པའི་རྟགས་ཟེར་ན། བསྒྲུབ་བྱ་ལ་ཚད་མས་དངོས་སུ་གནོད་པ་ལ་ཟེར་གྱི་རེད་དམ། ཡང་ན་བསྒྲུབ་བྱ་ལ་ཚད་མས་གནོད་པར་དོགས་པ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་བསྒྲུབ་བྱ་ལ་དངོས་སུ་གནོད་པ་ནི་བསལ་བ་ཡིན་ལ་སྟེ། ཨ་ནི་དྲི་བ་དང་པོ་ལྟར་བསྒྲུབ་བྱ་ལ་ཚད་མས་དངོས་སུ་གནོད་པ་དེ་ཡིན་ཟེར་ན། དེ་འདྲ་དེ་ཕྱོགས་ཡང་དག་གི་བསྒྲུབ་བྱ་ཡང་དག་གི་དགག་བྱ་རེད་ཟེར་བ་རེད། དེ་ཡིན་དུས་དེ་ནི་བསལ་བ་མེད་པའི་ཕྱོགས་ཉིད་ཀྱིས་གཅོད་ཅིང་ཟེར། ད་དེ་ལྟ་བུའི་བྱས་ཙང་དེ་ལྟ་བུའི་ཚད་མས་བསྒྲུབ་བྱ་ལ་ཚད་མས་དངོས་སུ་གནོད་པ་ཟེར་མཁན་གྱི་སྐྱོན་དེ། དེ་ནི་བསྒྲུབ་བྱ་ཡང་དག་ཁོ་ནས་བཀག་དགོས་ཀྱི་རེད་མ་གཏོགས་རྟགས་ཡང་དག་གི་དགག་བྱ་མ་རེད་ཟེར་བ་རེད། དེ་ཡིན་དུས་རྟགས་ཡང་དག་གི་མཚན་ཉིད་ཟུར་ལ་དགོས་ཀྱི་མ་རེད་ཟེར་བ་རེད། ད་དྲི་བ་གཉིས་པ་ལྟར་དུ། གནོད་པར་དོགས་པ་མེད་པ་ལ་བསྒྲུབ་བྱ་ཉིད་དགོས་ལ་སྟེ་ཟེར་བ་རེད། ད་ཉིད་དགོས་ལ་སྟེ། གནོད་པ་དོགས་པ་མེད་པ་ལ་བསྒྲུབ་བྱ་ཉིད་དགོས་ལ་སྟེ། ད་དེ་དྲི་བ་གཉིས་པ་ལྟར་དེ་ནི། བསྒྲུབ་བྱ་ལ་གནོད་པར་དོགས་པ་དེ་མེད་པར་བཟོ་ཡ་ལ། ངེས་པར་དུ་བསྒྲུབ་བྱ་ཁོ་རང་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། གནོད་པར་དོགས་པ་མེད་པ་ལ་བསྒྲུབ་བྱ་ཉིད་དགོས་ལ་སྟེ། ཨ་ནི་དྲི་བ་གཉིས་པ་ལྟར་བསྒྲུབ་བྱ་ལ་གནོད་པར་དོགས་པ་དེ་མེད་པར་བཟོ་བ་ལ་བསྒྲུབ་བྱ་ཁོ་རང་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་གྲུབ་ན་རྟགས་མི་དགོས་ཟེར། ད་བསྒྲུབ་བྱ་གྲུབ་ཚར་ན་ཡང་བསྐྱར་རྟགས་ཀྱིས་སྒྲུབ་དགོས་ཡ་སྐོར་ཡོད་མ་རེད། བསྒྲུབ་བྱ་གྲུབ་ཚར་བ་རེད། དེ་ཡིན་དུས་འདི་རྟགས་ཀྱི་མཚན་ཉིད་ཀྱི་ཟུར་ལ་དགོས་ཀྱི་མ་རེད་ཟེར་བ་རེད། ཅེས་རེད། སྤྱིར་བཏང་ནས་གནོད་པར་དོགས་པ་ནི་སྐྱོན་མ་ཡིན་པས་ཟེར། གནོད་པར་དོགས་པ་ནི་སྐྱོན་མ་ཡིན་པས་ཟེར་ན། དེ་ནི། སྤྱིར་བཏང་ནས་བསྒྲུབ་བྱ་ལ་གནོད་པར་དོགས་པ་དེ་རྟགས་ཡང་དག་གི་སྐྱོན་རྩ་ནས་མ་རེད་ཟེར། བྱས་ཙང་གནོད་པར་དོགས་པ་ནི་སྐྱོན་མ་ཡིན་ཟེར་ན། ཨ་ནི་བསྒྲུབ་བྱ་ལ་གནོད་པར་དོགས་པ་དེ་རྟགས་ཡང་དག་གི་སྐྱོན་མ་ཡིན་པས། ཅེས་མི་དགོས་ཟེར་ན། རྟགས་ཡང་དག་གི་མཚན་ཉིད་ཟུར་དུ་བཞག་ནས། ཨ་ནི་ བཞག་དགོས་ཡས་ཡོད་མ་རེད་ཟེར་བ་རེད། བཞག་དགོས་ཡས་ཡོད་མ་རེད། ག་རེ་ཁོ་ལ་བཅད་བྱ་མེད་པ་རེད་ཟེར་བ་རེད། ད་ཡིན་དུས་གནོད་པར་དོགས་པ་མེད་པ་ལ་བསྒྲུབ་བྱ་ཉིད་དགོས་ལ་སྟེ། དྲི་བ་གཉིས་པ་ལྟར་དུ་བསྒྲུབ་བྱ་ལ་གནོད་པར་དོགས་པ་དེ་མེད་པར་བཟོ་ཡས་ལ་བསྒྲུབ་བྱ་ཁོ་རང་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་ན་རྟགས་མི་དགོས་སོ། བསྒྲུབ་བྱ་ཁོ་རང་སྒྲུབ་ན་ད་རྟགས་ཡང་དག་དགོས་ཡ་ཁོ་རང་མེད་པ་རེད། ད་རྟགས་ཡང་དག་གི་དམིགས་ཡུལ་བསྒྲུབ་བྱ་སྒྲུབ་པའི་ཆེད་དུ་རེད། བསྒྲུབ་བྱ་ཁོ་རང་སྒྲུབ་ཚར་ན་རྟགས་ཡང་དག་ཁོ་རང་དགོས་ཡ་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་གནོད་པར་དོགས་པ་ནི་སྐྱོན་མ་ཡིན་པས་བྱས་ཙང་། བསྒྲུབ་བྱ་ལ་དེ་ནས་གནོད་པར་དོགས་པ་དེ་རྟགས་ཡང་དག་གི་སྐྱོན་མ་ཡིན་ཙང་བཅད་མི་དགོས། རྟགས་ཡང་དག་གི་མཚན་ཉིད་ཚུལ། རྟགས་ཡང་དག་གི་མཚན་ཉིད་ཀྱིས་དེ་ནི་ཟུར་གྱིས་ཁོ་བཀག་དགོས་གལ་ཡོད་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་ནི་ཟུར་ལྔ་པ་དེ་བཀག་དགོས་རེད། ཟུར་ལྔ་པ་དེ། ཡང་བརྗོད་པར་དུ་གྲངས་གཅིག་པ་ཡང་། ཚུལ་གསུམ་ཚད་མས་གྲུབ་པ་ལ་འགལ་བ་ལ་མི་འཁྲུལ་མི་སྲིད་པའི་ཕྱིར་རོ་ཟེར་བ་རེད། དེ་ནི་ཡང་རེད་བ། ཡང་ག་སོ་རེད། བརྗོད་པར་འདོད་པའི་གྲངས་གཅིག་པ་ཅན་ཟེར་མཁན་དེའང་རྟགས་ཡང་དག་གི་མཚན་ཉིད་ཀྱི་ཚུལ་ནང་དུ་ཐལ་བ་བླུག་དགོས་ཡོད་མ་རེད་ཟེར་བ། ཡང་བརྗོད་པར་འདོད་པའི་གྲངས་གཅིག་པ་ཅན་ཡང་སྟེ། བརྗོད་པར་འདོད་པའི་གྲངས་གཅིག་པ་ཅན་ཟེར་མཁན་དེ་རྟགས་ཡང་དག་གི་ཚུལ་ནང་དུ་བཞག་དགོས་སྐོར་ཡོད་མ་རེད་ཟེར་བ། བཞག་མི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚུལ་གསུམ་ཚད་མས་གྲུབ་པ་ལ་འགལ་བ་ལ་མི་འཁྲུལ་མི་སྲིད་པའི་ཕྱིར་རོ་སྟེ། དེ་ནས་ཚུལ་གསུམ་ཚད་མས་གྲུབ་ཚར་ན་འགལ་བ་ལ་མི་འཁྲུལ་བ་ཁོ་རང་མི་སྲིད་པ་ཆགས་ཚར་བ་རེད། དེ་ནས་ཚུལ་གསུམ་ཚད་མས་གྲུབ་པ་ལ་འགལ་བ་ལ་མི་འཁྲུལ་བ་མི་སྲིད་པའི་ཕྱིར་རོ། ཚུལ་གསུམ་ཚད་མས་གྲུབ་ཚར་ན་འགལ་བ་ལ་མི་འཁྲུལ་བའི་ཚད་མ་ཡོང་དོན་ཁོ་རང་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་ཁྱེད་རང་ཚུལ་གསུམ་ཚད་མས་གྲུབ་ཡང་འགལ་བ་ལ་མི་འཁྲུལ་བའི་ཚད་མ་ཅིག་ཡོང་སྲིད་ཀྱི་འདུག་བསམ་པ་དེ་དེ་མ་བྱུང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་བ་ལ་བརྗོད་པར་འདོད་པའི་གྲངས་གཅིག་པ་ཅན་ཡང་ཟེར། ད་བརྗོད་པར་འདོད་པའི་གྲངས་གཅིག་པ་ཅན་ཡང་རྟགས་ཡང་དག་གི་མཚན་ཉིད་ཀྱི་ཟུར་ལ་དགོས་ཡ་མི་འདུག་ག་རེ་ཟེར་ན་ཚུལ་གསུམ་ཚད་མས་གྲུབ་པ་ལ་འགལ་བ་ལ་མི་འཁྲུལ་བ་མི་སྲིད་པའི་ཕྱིར་རོ་སྟེ། ཚུལ་གསུམ་ཚད་མས་གྲུབ་ཚར་ན་འགལ་བ་ལ་མི་འཁྲུལ་བའི་ཚད་མ་མེད་པ་རེད་ཟེར་བ་རེད། དེ་ཡིན་དུས་ག་ལ། དེའི་སྐྱོན་སྤང་ཡའི་ཆེད་དུ་ཚུལ་གཅིག་ཟུར་པ། བརྗོད་པར་འདོད་པའི་གྲངས་གཅིག་པ་ཅན་ཟེར་ཏེ་དགོས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། ད་འདི་ལྟར་ཟེར་ཏེ་ཚུལ་གསུམ་ཚད་མས་གྲུབ་ན། དེ་ནི་འགལ་བ་ལ་མི་འཁྲུལ་བའི་ཚད་མ་མེད་པའི་རྒྱུ་མཚན་འདི་ལྟར་ཟེར་བ་རེད། ད་འདི་ལྟར་ཟེར་ན་ཚུལ་གསུམ་ཚད་མས་གྲུབ་ན། ཨ་ནི་འགལ་བ་ལ་མི་འཁྲུལ་བའི་ཨ་ནི་ཚད་མ་མེད་པའི་རྒྱུ་མཚན་འདི་ལྟར་ཟེར་བ་རེད། ཕྱོགས་ཆོས་སྒྲུབ་པའི་གཞི། ཤེས་འདོད་ཆོས་ཅན་ལ། བསྒྲུབ་བྱ་སྟེ་བསྒྲུབ་བྱའི་ཆོས་མེད་ན། མི་འཁྲུལ་བ་མེད་ལ། ཨ་ནི་འགལ་བ་ལ་མི་འཁྲུལ་བའི་ཚད་མ་ཟེར་མཁན་ཁོ་རང་ཡོད་མ་རེད། ལབ་དགོས་ཡ་ཁོ་རང་ཡོད་དེ། འགལ་བ་ལ་མི་འཁྲུལ་བའི་ཚད་མ་མེད་པ་རེད་ཟེར་བ་རེད། ད་ཡོད་ན་ཟེར་ན་ད། ཕྱོགས་ཆོས་སྒྲུབ་པའི་གཞི་ཤེས་འདོད་ཆོས་ཅན་ལ་བསྒྲུབ་བྱའི་ཆོས་ཡོད་ན། ཨ་ནི། ཤེས་འདོད་ཆོས་ཅན་དེ་ལ་ཡོད་པའི་བསྒྲུབ་བྱའི་ཆོས་དེ་དང་འགལ་བ་གཅིག་འགལ་བ་གཞན་ཡོད་མི་སྲིད་པ་རེད། ཡོད་མི་སྲིད་པ་ཡིན་དུས་སྐབས་ལ་ཨ་ནི་ཚུལ་གསུམ་གྲུབ་ཚར་ན་དེ་འགལ་བ་ལ་མི་འཁྲུལ་བའི་ཚད་མ་མེད་པ་རེད་ཟེར་བ་རེད། བྱས་ཙང་འདི་ལྟར་ཟེར་ན་ད། ཚུལ་གསུམ་གྲུབ་ན་ཚུལ་གསུམ་ཚད་མས་གྲུབ་ན་འགལ་བ་ལ་མི་འཁྲུལ་བའི་ཚད་མ་མེད་པའི་རྒྱུ་མཚན་འདི་ལྟར་ཟེར་ན། ཕྱོགས་ཆོས་སྒྲུབ་པའི་གཞི་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་ལ་བསྒྲུབ་བྱ་སྟེ་བསྒྲུབ་ཆོས་མི་རྟག་པ་ལྟ་བུ་མེད་ན། ཨ་ནི་མི་འཁྲུལ་བ་མེད་ལ། འདི་འགལ་བ་ལ་མི་འཁྲུལ་བའི་ཚད་མ་ཟེར་མཁན་ཅིག་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། ད་ཡོད་ན་ཟེར་དུས་ད་ཕྱོགས་ཆོས་སྒྲུབ་པའི་གཞི་ཤེས་འདོད་ཆོས་ཅན་སྒྲ་ལ་བསྒྲུབ་ཆོས་མི་རྟག་པ་ཡོད་ན། ཨ་ནི། དེ་ནས་ཤེས་འདོད་ཆོས་ཅན་དེ་ལ་ཡོད་པའི་བསྒྲུབ་ཆོས་མི་རྟག་པ་དེ་དང་འགལ་བ་རྟག་པ་འདྲ་བོ་གཅིག་སྒྲ་ཡི་སྟེང་དུ་ཡོད་མི་སྲིད་པ་རེད། དེ་ཡིན་དུས་འགལ་བ་ལ་མི་འཁྲུལ་བའི་ཚད་མ་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། ད་དེ་རེད། ཨ་ནི་ངེས་པ་ཉིད་ཅེས་བྱ་བ་ཡང་། ཚུལ་གསུམ་ངེས་པ་ཉིད་ལ་ཟེར་ན་སྟེ། ད་དེ་ཚུལ་དྲུག་ནང་ནས་ཚུལ་དྲུག་ནི་ངེས་པ་ཟེར་ཐ་མ་དེ་ངེས་པ་རེད་བ། ཁྱེད་རང་གི་ཚུལ་དྲུག་ནང་ནས་ཐ་མ་དེ་ངེས་པ་ཟེར་མཁན་ཞིག་འདུག་སོ། ངེས་པ་ཟེར་མཁན་དེ། ངེས་པ་ཟེར་མཁན་དེ་ཚུལ་གསུམ་ངེས་པ་ལ་ཟེར་གྱི་ཡོད་དམ་དེ་ལས་གཞན་ངེས་པ་ལ་ཟེར་གྱི་ཡོད་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ། ངེས་པ་ཟེར་མཁན་དེ་ཚུལ་གསུམ་ངེས་པ་ལ་ཟེར་རེད་ཟེར་བ་ཡིན་ན། ཚུལ་གསུམ་ལས་གཞན་དུ་མེད། དེ་ནི་ད་ག་རང་གོང་དུ་ཚུལ་གསུམ་ཟེར་དང་དེ་ན་ཚུད་ཚར་བ་རེད། ཟུར་དུ་དགོས་ཡ་ཡོད་མ་རེད་ཟེར་བ་རེད། ད་ཚུལ་དྲུག་གི་ནང་ནས་ངེས་པ་ཟེར་མཁན་དེ། ཚུལ་གསུམ་ངེས་པ་ལ་ཟེར་གྱི་རེད་དམ། དེ་ལས་གཞན་ངེས་པ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་ངེས་པ་ཟེར་མཁན་དེ་ཚུལ་གསུམ་ངེས་པ་ལ་ཟེར་གྱི་ཡོད་ཟེར་བ་ཡིན་ན། ཚུལ་གཞན་དུ་གྱུར་བ་མེད་ལ། ཨ་ནི་ཚུལ་གསུམ་ནང་ལ་ཚུད་ཚར་བ་ཡིན་དུས་ཡང་བསྐྱར་ཨ་ནི་ཚུར་ཐལ་བ་དགོས་ཡ་ཡོད་མ་རེད་ཟེར་བ་རེད། ད་ཚུལ་དྲུག་གི་ནང་ནས་ངེས་པ་ཟེར་མཁན་དེ་ཨ་ནི་དེ་ལས་གཞན་ངེས་པ་ལ་ཟེར་གྱི་ཡོད་ཟེར་ན། དེ་ལས་གཞན་ངེས་པ་ལ་ཟེར་གྱི་ཡོད་ཟེར་ན། དེ་ལས་གཞན་ངེས་མི་དགོས་ཟེར་ན། ཚུལ་གསུམ་དེ་ལས་གཞན་པ་ཅིག་ངེས་དགོས་ཡ་ཁོ་རང་ཡོད་མ་རེད་ཟེར། རྟགས་ཡང་དག་གི་མཚན་ཉིད་ཟུར་ལ་ཚུལ་གསུམ་ལས་ལོགས་སུ་གྱུར་པ་ཅིག་ངེས་དགོས་ཡ་ཁོ་རང་ཡོད་མ་རེད། ག་ཡིན་ཟེར་ན་རྣམ་གཅོད་མེད་པའི་ཕྱིར་ཟེར་ན། རྣམ་གཅོད་མེད་པའི་ཕྱིར་ཟེར་ན། དེ་ནི་ག་སོར་ཕར་བཅད་བྱ་ཐལ་བ་གཞན་གང་ཡང་ཡོད་མ་རེད། གཞན་དག་ཅིག་ངེས་པའི་སྒོ་ནས་བཅད་བྱ་ཐལ་བ་གཞན་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་མི་འགྲིག་ཟེར་བ་རེད། ད་འདི་བར་དུ་བཤད་པ་རེད། ཚུལ་གཅིག་ནང་ནས་ཚུལ་དྲུག་པར། ཉི་ཚེའི་ཚུལ་རྣམས་འདོད་པ་འཁྲུལ་བར་དུ་བཤད་པ་རེད། ད་གཉིས་པ་རང་ལུགས་རེད། རང་ལུགས་བཤད་པ་ལ། རང་ལུགས་བཤད་པ་ལ། རང་ལུགས་བཤད་པ་ལ་ཨ་ནི་རྩ་བ་དང་འགྲེལ་བ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། ཕྱོགས་ཆོས་སྒྲུབ་ཅིང་འབྲེལ་བ། གཉིས་པ་རང་ལུགས་བཤད་པ་ལ། གཉིས་པ་རང་ལུགས་བཤད་པ་ལ་ཨ་ནི་རྩ་བ་བཤད་པ་དང་འགྲེལ་བ་བཤད་པ་གཉིས་ཡོད་པ་ལ་དང་པོ་རྩ་བ་ནི་ཕྱོགས་ཆོས་སྒྲུབ་ཅིང་ཚུལ་དང་པོ། དེ་ནས། ཕྱོགས་ཟེར་ན་ད་ཤེས་འདོད་ཆོས་ཅན་རེད་བ། ཕྱོགས་ཆོས་སྒྲུབ་ཅིང་ཟེར་ན་རྟགས་ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་རྟགས་བྱས་པ་ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་ཡོད་པ་དེ་ཕྱོགས་ཆོས་ཟེར་གྱི་རེད། འབྲེལ་བ་ངེས་ཟེར་ན་ཨ་ནི་རྟགས་བྱས་པ་ཡོད་ན་བསྒྲུབ་ཆོས་མི་རྟག་པ་ཡོད་པས་ཁྱབ་པ། རྟགས་བསྒྲུབ་ཆོས་མི་རྟག་པ་མེད་ན་རྟགས་བྱས་པ་མེད་པས་ཁྱབ་པ། ལྡོག་ཁྱབ་རེད། འདི་འབྲེལ་བ་ངེས་པ་རེད། དེ་ལྟ་བུའི་ཚུལ་གསུམ་ཚང་བ་གཏན་ཚིགས་དེ། ཨ་ནི་མཚན་ཉིད་སྐྱོན་མེད་ཟེར། རྟགས་ཡང་དག་གི་མཚན་ཉིད་སྐྱོན་མེད་རེད་ཟེར་བ་རེད། ད་བྱས་ཙང་ད་གོ་ཡ་འདི་རེད། ང་ཚོ་ད་ལྟ་དེ་ཉིད་ཚུལ་གཅིག་ན་ནི་ཚུལ་དྲུག་བར། ཉི་ཚེའི་ཚུལ་རྣམས་འདོད་པ་འཁྲུལ་ཟེར། ཉི་ཚེའི་ཚུལ་ཟེར་དེ་ག་རེ། མཚན་ཉིད་སྐྱོན་ཅན་ཟེར་བ་རེད། ད་འདི་ཉི་ཚེའི་ཚུལ་ཟེར་ན། མཚན་ཉིད་སྐྱོན་ཅན་རེད་ཟེར་བ་རེད། ཉི་ཚེ། དེ་འདྲའི་མཚན་ཉིད་སྐྱོན་ཅན་དེ་ཚོ་རྟགས་ཡང་དག་གི་མཚན་ཉིད་དུ་འདོད་ན་འཁྲུལ་བ་རེད་ཟེར་བ་རེད། འདི་གོ་ཡ་འདི་རེད། ང་ཚོ་ཉི་ཚེའི་ཚུལ་ཟེར་གྱི་ཚུལ་དམན་པ་ཟེར་བ་རེད། ད་ཚུལ་དམན་པ་ཡིན་པའི་རྒྱུ་མཚན་དེ་ཚུལ་སྐྱོན་ཅན་རེད། ཚུལ་སྐྱོན་ཅན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྟགས་ཡང་དག་ཏག་ཏག་ཏུ་མཚོན་ཐུབ་ཀྱི་ཡོད་མ་རེད། ད་བྱས་ཙང་ཕྱོགས་ཆོས་སྒྲུབ་ཅིང་ཟེར་ན་ཚུལ་དང་པོ་རེད། འབྲེལ་བ་ངེས་ཟེར་ན་ཚུལ་གཉིས་པ་དང་གསུམ་པ་རེད། ཨ་ནི། དེ་ལྟ་བུའི་ཚུལ་གསུམ་ཚང་བའི་གཏན་ཚིགས་དེ། གཏན་ཚིགས་མཚན་ཉིད་སྐྱོན་མེད། རྟགས་ཡང་དག་གི་མཚན་ཉིད་སྐྱོན་མེད་རེད་ཟེར་བ་རེད། ད་ང་ཚོ་ཉི་ཚེའི་ཚུལ་བཞིན་འདོད་པ་འཁྲུལ་ཟེར། ཉི་ཚེ་བའི་ཚུལ་ཟེར་དེ་གོ་བ་ཅིག་ལེན་དགོས་རེད་བ། ཨ་ནི་འགྲེལ་བ་དུམ་ནང་ལ་གསལ་པོ་མི་འདུག་དམིགས་བསལ་གསུངས་མི་འདུག་དེ་ཁོ་ལས་སླ་པོ་ཡིན་ནི་མ་གསུངས་པ་རེད། དེ་གོ་བ་འདྲ་པོ་ང་རང་ཚོ་ཨ་ནི་ཉི་ཚེའི་ཚུལ་ཟེར་ན། དེ་ནི་ད་མཚན་ཉིད་སྐྱོན་ཅན་ཟེར་བ་རེད། མཚན་ཉིད་སྐྱོན་ཅན། མཚན་ཉིད་སྐྱོན་ཅན་ཟེར་བ་རེད། ཨ་ནི་ཚུལ་གསུམ་ཚང་བ་དེ་མཚན་ཉིད་ཡང་དག་རེད། ཡིན་ཟེར་བ་རེད། རྩ་བ་ཤེས། ད་འགྲེལ་བ། ཕྱོགས་ཆོས་སྒྲུབ་པ་ཚུལ་དང་པོ་ཟེར་བ། ད་ཕྱོགས་ཆོས་སྒྲུབ་པ་ཚུལ་དང་པོ་ཟེར་ན། ཤེས་འདོད་ཆོས། གཏན་ཚིགས་བྱས་པ་དེ་ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་ཨ་ནི་ཡོད་པ་ཉིད་དུ་ངེས་པ་དེ་ཚུལ་དང་པོ་ཡིན་ཟེར་བ་རེད། ད་དཔེར་ན་དེ་རེད་བ། རིགས་གཏེར་གསལ་བྱེད་ནང་ལ་ཡོང་གི་འདུག་ད་ཕྱོགས་ཆོས་ཀྱི་མཚན་ཉིད། རྗེས་ཁྱབ་ཀྱི་མཚན་ཉིད། ལྡོག་ཁྱབ་ཀྱི་མཚན་ཉིད་ཆ་ཚང་དེ་ཨ་ནི་རིགས་གཏེར་གསལ་བྱེད་ནང་ཡོང་གི་འདུག་གང་ལྟར་འདི་ལ་ཕྱོགས་ཆོས་སྒྲུབ་པ་ཟེར་དུས་རྟགས་བྱས་པ་དེ་ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་ཡོད་པ་ཉིད་དུ་ངེས་པ་དེ་ཚུལ་དང་པོ་ཡིན་ཟེར་བ་རེད། ཨ་ནི་ཡོད་ན་ཡོད་པའི་རྗེས་འགྲོ། ད་ཡོད་ན་ཡོད་པའི་རྗེས་འགྲོ་ཟེར་དུས་གང་ལ་དེ་ནས་དེ་ག་སོ་རེད། དེ་རེད། ཡོད་ན་ཡོད་པའི་རྗེས་འགྲོ་སྟེ། རྟགས་བྱས་པ་དེ་མཐུན་ཕྱོགས་བུམ་པ་ཁོ་ན་ལ་ཡོད་པ་དེ་ཨ་ནི་རྗེས་ཁྱབ་རེད། དེ་ཚུལ་གཉིས་པ་ཡིན་ཟེར་བ་རེད། ལྡོག་ན་ལྡོག་པ་ཚང་། ལྡོག་ན་ལྡོག་པའི་ལྡོག་པ་སྟེ། རྟགས་བྱས་པ་དེ་མི་མཐུན་ཕྱོགས་ནམ་མཁའི་སྟེང་དུ་ལྡོག་པས་ཁྱབ་པ་དེ་ཚུལ་གསུམ་པ་རེད་ཟེར། དེ་ལྟ་བུའི་ཚུལ་གསུམ་ཚང་ན། འབྲེལ་བ་གྲུབ་པ། འབྲེལ། རྟགས་ཆོས་བར་ལ་འབྲེལ་བ་ཚད་མས་གྲུབ་པ་རེད། དེ་ལྟ་བུའི་ཚུལ་གསུམ་ཚང་ན་རྟགས་ཆོས་བར་ལ་འབྲེལ་བ་ཚད་མས་གྲུབ་པ་རེད། དེ་འབྲེལ་བའི་ཚད་མས་གྲུབ་པས་བྱས་ཙང་དེ་ནས་རྟགས་ཡང་དག་ལ་ཚུལ་གསུམ་དགོས་པའི་དགོངས་པ་ཡང་ཨ་ནི་འབྲེལ་བ་གྲུབ་པ་དེ་ཡིན་ནོ་ཟེར་བ་རེད། ད་དེ་རྟགས་ཆོས་བར་ལ་འབྲེལ་བ་ཚད་མས་གྲུབ་སོང་ན་དེ་ནི་རྟགས་ཆོས་བར་ལ་ཕྱོགས་ཆོས་ཡོད། རྟགས་ཆོས་བར་ལ་འབྲེལ་བ་ཚད་མས་གྲུབ་སོང་ན་ཚུལ་གསུམ་ཚང་ཚང་བ་རེད། ཨ་ནི་ཚུལ་གསུམ་གྱི་དགོངས་པ་ཡང་གོང་དུ་བཤད་པ་འདི་ཡིན་ནོ་ཟེར་བ་རེད། ཨ་ནི་རྩོད་པ་སྤང་བ་ལ་ད་གཞན་གྱིས་གསུངས་པ་རྩོད་པ་སྤང་བ་ལ་ཨ་ནི་རྩ་བ་དང་རྩོད་པ་སྤང་བ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་ཨ་ནི་དེ་དང་པོ་རྩ་བ་རེད། ཕྱོགས་ཚུལ་གཉིས་པ་དང་རྗེས་འགྲོ་ཡི། ལྡོག་པ་འཕེན་པའི་སྐྱོན་ཉིད་མེད་ཟེར་ན། ད་འདི་ལ་སྐྱོན་ག་རྩོད་པ་གཉིས་བྱུང་བ་རེད། དང་པོ་དེ་ལ་ནས་དེ་ག་ཚོད་རྩོད་པ་གཉིས་བྱུང་བ་རེད་བ། དེ་ནས་རྩོད་པ་གཉིས་བྱུང་བར་རྩོད་པ་གཉིས་སྐྱོན་མེད་པར་ཚུལ་གཉིས་ཟེར་ན། ད་དེ་ལ་ཚུལ་གཉིས་པ། ཚུལ་འདི་ཚུལ་གཉིས་པའི་ཚུལ་གཉིས་སྐྱོན་མེད། རྗེས་འགྲོ་ཡི་ལྡོག་པ་འཕེན་པའི་སྐྱོན་མེད་ཟེར། སྐྱོན་གཉིས་བྱུང་བ་རེད། ཚུལ་གཉིས། དེ་ཚུལ་གཉིས་ཟེར་བ་ད། དེ་ནས་ཚུལ་གཉིས་པ་ཚུལ་གཉིས་པ། ཚུལ་གཉིས་པ་ཟེར་བ་ཚུལ་གཉིས་པ། དེ་ནས། ད་དེ་ཁོས་འདི་ལབ་རེད་ག་སུ་རེད། ཁོས་འདི་ལབ་རེད་ཚུལ་གཉིས་པའི་རྟགས་ཡང་སྐྱོན་གཉིས་མེད་ཟེར་ན་ཁོ་གི་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གཉིས་པ་ཁོ་ན་ཡིན་ཟེར་བའི་ཚུལ་གཉིས་པ་ཁོ་ན་མ་གཏོགས་འགྲོ་ས་ཡོད་མ་རེད། དེ་ལས་གཞན་དུ་ཁས་ལེན་ན་སྐྱོན་འདུག་ཟེར་བའི་སྐྱོན་བརྗོད་བྱས་པ་རེད། དེ་འདྲའི་སྐྱོན་མེད་ཟེར་བ་རེད། ད་དེ་རྟགས་ཡང་དག་གི་མཚན་ཉིད་དེ་ཚུལ་གཉིས་པ་ཁོ་ན་ཡིན། དེ་ལས་གཞན་དུ་འདོད་ན་སྐྱོན་ཡོད་ཟེར་བའི་དེ་ནི་སྐྱོན་དེ་ང་རང་ཚོ་ལ་མེད་པར་བཤད་པ་རེད། བྱས་ཙང་ཚུལ་གཉིས་པ་སྐྱོན་མེད་ཟེར་ལབ་དགོས་རེད་བ། ཚུལ་གཉིས་པ་སྐྱོན་མེད་ཟེར་ཚར་གཉིས་འགྲོ་དགོས་རེད། ཨ་ནི་ད་རྟགས་ཡང་དག་གི་མཚན་ཉིད་ཚུལ་གཉིས་པ་ཁོ་ན་ཡིན། དེ་ལས་གཞན་དུ་འདོད་ན་སྐྱོན་ཡོད་ཟེར་བ་རེད། དེ་ང་ཚོས་སྐྱོན་མེད་པའི་ཚུལ་བཤད་དགོས་རེད། སྐྱོན་གཅིག་རྩོད་པ་གཅིག་འདི་རེད་ལན་སྤྲད་སྟངས། རྗེས་འགྲོ་ཡི་ལྡོག་པ་འཕེན་པའི་སྐྱོན་མེད་ཟེར་དུས་ཨ་ནི་ག་སོ་རེད། རྗེས་འགྲོ་ཁྱད་པར་ཅན་གྱི་ནང་དུ་ལྡོག་པ། རྗེས་འགྲོ་ཁྱད་པར་ཅན་གྱི་ནང་དུ་ལྡོག་པ་བསྡུས་ན་ཨ་ནི་རྗེས་འགྲོ་ཁྱད་པར་ཅན་ལྡོག་པ་འཕེན་ཐུབ་ཀྱི་མ་རེད་ཟེར་བའི་སྐྱོན་བརྗོད་བྱས་པ་རེད། འདི་སྐྱོན་དེ་ང་ཚོར་ཡོད་མ་རེད་ཟེར་བ་རེད། ཨ་ནི་རྩ་བ་བཤད། འགྲེལ་པའི་ནང་ནས་རྒྱས་པར་ཡོང་གི་འདུག་འགྲེལ་པ་རེད། འོ་དེ་བཤད་པ་རེད། དེ་ནི་ཁ་ཅིག་ཟེར་ན་ད་ཁ་ཅིག་ཚུལ་གཉིས་ཀྱི་རྟགས་ཡང་དག་མཚན་ཉིད་འདོད་ཟེར་ན་ད་ག་རང་རེད། ཁ་ཅིག་རྒྱ་དམར་བ་རེད། དེ་བཤད་པ་རེད་བ། ཨ་ནི་ཁོང་གིས་འདི་གསུངས་པ་རེད། ཕྱོགས་ཆོས་དང་རྗེས་འགྲོ་ཁྱད་པར་ཅན། ལྡོག་པ་ཁྱད་པར་ཅན་གཉིས་སམ། ཕྱོགས་ཆོས་དང་འབྲེལ་བ་འདྲ་གཉིས་སུ་འདུས་པས་རྟགས་ཚུལ་གཉིས་པར་འགྱུར་རོ་ཟེར་བ་དང་། འདི་ལ་རྟགས་ཟེར་དེ་ཆོས་ཅན་རེད། ཚུལ་གཉིས་པར་འགྱུར་རོ་ཟེར་ན་ཐལ་བ་རེད། དེ་ནི་རྟགས་ད་འདི་ག་རྟགས་ལ་ཕྱོགས་ཆོས་དང་རྗེས་འགྲོ་ཁྱད་པར་ཅན་ནམ་གཅིག་རེད། རྟགས་ཟུར་གསུམ་རེད། ཡང་ན་ཕྱོགས་ཆོས་ལྡོག་པ་ཁྱད་པར་ཅན་ནམ། ཡང་ན་ཕྱོགས་ཆོས་དང་འབྲེལ་བ་གྲུབ་པ། གཉིས་སུ་འདུས་ཟེར་འབྲེལ་བ་གྲུབ་པ། གཉིས་སུ་འདུས་པས་ཟེར་བཤད་པ་རེད། ཁོ་གིས་རྟགས་དེ་ལ་རྟགས་ཚུལ་གསུམ་བཀོད་དགོས་རེད། དེ་ནས་ཕྱོགས་ཆོས་དང་རྗེས་འགྲོ་ཁྱད་པར་ཅན་རྟགས་ཡང་དག་གི་མཚན་ཉིད་ལ་བཞག་ན་ཡང་འགྲིག་གི་རེད། ཕྱོགས་ཆོས་དང་ལྡོག་པ་ཁྱད་པར་ཅན་རྟགས་ཡང་དག་གི་མཚན་ཉིད་ལ་བཞག་ན་ཡང་འགྲིག་གི་རེད། ཕྱོགས་ཆོས་དང་འབྲེལ་བ་གྲུབ་པ་རྟགས་ཡང་དག་གི་མཚན་ཉིད་ལ་བཞག་ན་ཡང་འགྲིག་གི་རེད་ཟེར་གོ་རེད། ད་འདི་ལ་ཚུལ་གཉིས་གཉིས་བཤད་པ་རེད། ཕྱོགས་ཆོས་དང་རྗེས་འགྲོ་ཁྱད་པར་ཅན་ཟེར་ན་ཚུལ་གཉིས་རེད། ཕྱོགས་ཆོས་དང་ལྡོག་པ་ཁྱད་པར་ཅན་ཟེར་ན་ཚུལ་གཉིས་རེད། ཕྱོགས་ཆོས་དང་འབྲེལ་བ་གྲུབ་པ་ཟེར་ན་ཡང་ཚུལ་གཉིས་རེད་ཟེར་བ་རེད། ད་དེ་གི་ཚུལ་གཉིས་མ་འགྲོ་ས་ཡང་བྱས་ཙང་རྟགས་ཟེར་ན་ཆོས་ཅན་ཚུལ་གཉིས་པར་འགྱུར་རོ་ཙང་ཐལ་བ་ལྷག་མ་ཡོངས་རྫོགས་རྟགས་རེད། ཨ་ནི་རྟགས་ཏེ་རྟགས་ཡང་དག་གི་མཚན་ཉིད་ལ་རྟགས་ཡང་དག་གི་མཚན་ཉིད་ཆོས་ཅན་ཟེར་བ་རེད། ཚུལ་གཉིས་པར་འགྱུར་རོ་སྟེ་ཚུལ་གཉིས་ཁོ་ན་ཡིན་པར་ཐལ་ཟེར་བ་རེད། ཡང་ན་ཕྱོགས་ཆོས་དང་རྗེས་འགྲོ་ཁྱད་པར་ཅན་རྣམས་ཏེ། ཡང་ན་ཕྱོགས་ཆོས་དང་རྗེས་འགྲོ་ཁྱད་པར་ཅན་ཞེས་པའི་ཚུལ་གཉིས། ཡང་ན་ལྡོག་པ་ཁྱད་པར་ཅན་རྣམས། ཡང་ན་ཕྱོགས་ཆོས་དང་ལྡོག་པ་ཁྱད་པར་ཅན་ཞེས་པའི་ཚུལ་གཉིས། ཡང་ན་ཕྱོགས་ཆོས་དང་འབྲེལ་བ་གྲུབ་པ་ཞེས་པའི་ཚུལ་གཉིས་ཁོ་ན་ངེས་དགོས་པའི་ཕྱིར། ཞེས་ཟེར་གྱུར་ན་ཞེས་ཟེར་བའི་སྐྱོན་ཁོ་བོ་ཅག་ལ་དེ་འདྲའི་སྐྱོན་དེ་ང་ཚོ་ལ་འགྲོ་གི་མ་རེད་ཟེར་བ་རེད། ད་ཁོས་གི་འདི་རེད་བ། ཐལ་འགྱུར་བཏང་བ་རེད། ཐལ་འགྱུར་འདིའི་སྐྱོན་དེ་ང་ཚོ་ལ་འགྲོ་གི་མ་རེད་ཟེར་བ་རེད། ད་འདི་ལ་ད་ཐལ་འགྱུར་གྱི་སྐྱོན་མེད་པའི་རྒྱུ་མཚན་ཐལ་འགྱུར་ལ་ལན་སྤྲད་སོང་བ་རེད། ཅེས་ཁོས་གི་ཟེར་གོ་རེད་བ། རྟགས་ཡང་དག་རྟགས་ཟེར་ན་རྟགས་ཡང་དག་སྟེ་རྟགས་ཡང་དག་གི་མཚན་ཉིད་ལ་ཆོས་ཅན། ཚུལ་གཉིས་པར་འགྱུར་རོ་སྟེ་ཚུལ་གཉིས་ཁོ་ན་ཡིན་པས་ཁྱབ་པར་ཐལ་ཟེར་བ་རེད། དེ་ནི་ཕྱོགས་ཆོས་དང་རྗེས་འགྲོ་ཁྱད་པར་ཅན་རྣམས་ཏེ། ཡང་ན་ཕྱོགས་ཆོས་དང་རྗེས་འགྲོ་ཁྱད་པར་ཅན་ཞེས་པའི་ཚུལ་གཉིས། ལྡོག་པ་ཁྱད་པར་ཅན་ཏེ། ཡང་ན་ཕྱོགས་ཆོས་དང་ལྡོག་པ་ཁྱད་པར་ཅན་ཞེས་པའི་ཚུལ་གཉིས། ཡང་ན་ཕྱོགས་ཆོས་དང་འབྲེལ་པ་གྲུབ་པ་ཞེས་པའི་ཚུལ་གཉིས་ཁོ་ནར་འདུས་པའི་ཕྱིར་ཟེར་བ་རེད། ཞེས་ཟེར་བའི་ཞེས་པའི་ཐལ་འགྱུར་བཏང་གི་འདུག་སྟེ། སྐྱོན་མེད་ཟེར། ཐལ་འགྱུར་ལ་ང་ཚོ་ལན་སྤྲད་ཐུབ་ཀྱི་རེད་ཟེར་བ། དེ་རྟགས་མ་གྲུབ་ཟེར་ན་རྟགས་མ་གྲུབ་ཟེར་ན་ལན་སྤྲད་ཤེས་པ་རེད། རྟགས་མ་གྲུབ་ཟེར་ལན་སྤྲད་པ་རེད། ག་རེ་ཟེར་ན་བྱས་ཙང་རྟགས་མ་གྲུབ་སྤྲད་ཟེར་ན་སྐྱོན་མེད་པ་བྱུང་ཙང་ག་རེ་ཟེར་ན་དེ་འགྲོ་གི་མ་རེད་ཟེར་བ་རེད། མཐུན་ཕྱོགས་ལ་སྒྲུབ་མི་མཐུན་ཕྱོགས་ལ་འགོག་བྱེད་ཀྱི་ཚད་མ་གཉིས་མེད་ན་ཟེར་བ་ད། མེད་ན་སྟེ་ཟེར། མེད་ན་སྟེ། དེ་མེད་ན་སྟེ་ཟེར་ཏེ། འདི་རུ་ག་སོ་རེད། མཐུན་ཕྱོགས་ལ་སྒྲུབ་མི་མཐུན་ཕྱོགས་ལ་འགོག་བྱེད་ཀྱི་ཚད་མ་གཉིས་མེད་ན་སྟེ། མཐུན་ཕྱོགས་ལ་རྟགས་སྒྲུབ་བྱེད་ཀྱི་ཚད་མ་དང་། མི་མཐུན་ཕྱོགས་ལ་རྟགས་འགོག་བྱེད་ཀྱི་ཚད་མ་གཉིས་མེད་ན། འབྲེལ་པ་མི་འགྲུབ་ཅིང་སྟེ། རྟགས་ཆོས་བར་ལ་འབྲེལ་པ་ནམ་ཡང་མི་འགྲུབ། འབྲེལ་པ་གྲུབ་ན་དེ་རྟགས་ཆོས་བར་ལ་འབྲེལ་པ་གྲུབ་ན། ཨ་ནི་རྟགས་ཆོས་བར་ལ་འབྲེལ་པ་གྲུབ་ན། ཨ་ནི་རྗེས་སུ་འགྲོ་ལྡོག་གི་ཚུལ་གཉིས་གྲུབ་པས་ཟེར་ན། དེ་ནི་རྗེས་འགྲོའི་ཚུལ་དང་ལྡོག་པའི་ཚུལ་གཉིས་གྲུབ་པའི་སྒོ་ནས། དེ་ནི་ཚུལ་གསུམ་ཆགས་ཙང་ཚུལ་གསུམ་གྲུབ་པ་ཉིད་རྟགས་ཀྱི་ཚུལ་གསུམ་གྲུབ་ཚར་བ་རེད་ཟེར་བ་རེད། ཨ་ནི་རྟགས་མ་གྲུབ་ལན་སྤྲད་ཀྱི་ཡིན་ཟེར་བ་རེད། ད་ཁོ་གི་ཐལ་འགྱུར་དེ་ལ་ང་ཚོས་རྟགས་ཟད་པའི་སྐྱོན་མེད་རྟགས་མ་གྲུབ་ཟེར་ལན་སྤྲད་པ་རེད། ད་ཚུལ་གཉིས་འགྲོ་ཡས་སྐོར་ཡོད་མ་རེད། ཚུལ་གསུམ་དགོས་ཀྱི་རེད་ཟེར་བ་རེད། མཐུན་ཕྱོགས་ལ་སྒྲུབ་མི་མཐུན་ཕྱོགས་ལ་འགོག་བྱེད་ཀྱི་ཚད་མ་གཉིས་མེད་ན་སྟེ། དེ་ནི་མཐུན་ཕྱོགས་ལ་རྟགས་ཡོད་པའི་སྒྲུབ་བྱེད་ཀྱི་ཚད་མ། མི་མཐུན་ཕྱོགས་ལ་རྟགས་འགོག་བྱེད་ཀྱི་ཚད་མ་གཉིས་མེད་ན། འབྲེལ་པ་མི་འགྲུབ་ཅིང་རྟགས་ཆོས་བར་ལ་འབྲེལ་པ་འགྲུབ་ཐུབ་ཀྱི་མ་རེད། གལ་སྲིད་འབྲེལ་པ་རྟགས་ཆོས་བར་ལ་འབྲེལ་པ་གྲུབ་ཡོད་ན། དེ་ནི་རྗེས་སུ་འགྲོ་ལྡོག་གི་ཚུལ་གཉིས་གྲུབ་པས་ཟེར་ན། དེ་ནི་རྗེས་འགྲོའི་ཚུལ་དང་ལྡོག་པའི་ཚུལ་གཉིས་གྲུབ་པ་རེད། བྱས་ཙང་ཚུལ་གསུམ་པ་གྲུབ། རྟགས་ཡང་དག་གི་མཚན་ཚུལ་གསུམ་ཆགས་པ་རེད་མ་གཏོགས་ཚུལ་གཉིས་རྩ་ནས་ཡོང་ཐུབ་ཐབས་ཡོད་མ་རེད་ཟེར་བ་རེད། དེ་ནས་བྱས་ཙང་འདི་ལ་ཚུལ་གཉིས་པའི་སྐྱོན་མེད་ཟེར་ལན་སྤྲད་ཚར་བ་རེད་ད། རྗེས་འགྲོ་ཡི་ལྡོག་པ་འཕེན་པའི་སྐྱོན་མེད་ཟེར་ལན་སྤྲད་དགོས་རེད། རྗེས་འགྲོ་ད་ཁོ་གི་འདི་རེད་ལབ་གི་ཡོད་ན། ཁོ་གི་རྗེས་འགྲོ། རྗེས་འགྲོ་ཙམ་འཁྲུལ་ཞིང་ཁྱད་པར་ཅན་ལྡོག་པ་བསྡུས་ན་རྗེས་འགྲོའི་ལྡོག་པ་འཕེན་པ་མི་འཐད་དོ་ཟེར་ཁོས་རྩོད་པ་བརྒྱབ་རེད། ཚུར་རྩོད་པ་བརྒྱབ་རེད། ཨ་ནི་རྗེས་འགྲོས་ཟེར་ཏེ་རྗེས་འགྲོས་ཟེར་ཏེ་ཆོས་ཅན། ལྡོག་པ་མི་འཕེན་པ་མི་འཐད་དོ་ཟེར་ཏེ་ཐལ་བ། ཨ་ནི་རྗེས་འགྲོ་ཙམ་པོ་བ་འཁྲུལ་ཞིང་ཁྱད་པར་ཅན་ལྡོག་པ་བསྡུས་ན་སྟེ། བསྡུས་ན་ཟེར་རྟགས་རེད། ད་བྱས་ཙང་རྗེས་འགྲོས་ཟེར་རོ། ཡང་རྗེས་འགྲོས་ཟེར་ཏེ་ཆོས་ཅན། ལྡོག་པ་འཕེན་པ་མི་འཐད་དོ་ཟེར་ན་ཐལ་བ། ཨ་ནི་རྗེས་འགྲོ་ཙམ་པོ་བ་འཁྲུལ་ཞིང་ཁྱད་པར་ཅན་ལྡོག་པ་བསྡུས་ན་རྟགས་རེད། ད་རྗེས་འགྲོས་ཏེ། དེ་ནི་རྗེས་ཁྱབ་ཀྱིས་ཆོས་ཅན་ཟེར་བ། ད་རྗེས་ཁྱབ། རྗེས་འགྲོས་ཏེ། ད་རྗེས་འགྲོས་ཏེ་ཟེར་ན། ད་རྗེས་འགྲོ་ཁྱད་པར་ཅན། རྗེས་ཁྱབ་ཁྱད་པར་ཅན། རྗེས་འགྲོ་ཁྱད་པར་ཅན་གྱིས་ཆོས་ཅན། ཀྱིས་ཟེར་ས་ཡོད། ཨ་ནི་སྒྲ་བ་ཅན་གྱིས་ཆོས་ཅན། ལྡོག་པ་འཕེན་པ་མི་འཐད་པར་ཐལ། ཨ་ནི་ལྡོག་ཁྱབ་དོན་གྱིས་གོ་མི་ཐུབ་པར་ཐལ་ཟེར། ལྡོག་ཁྱབ་དོན་གྱིས་གོ་མི་ཐུབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། རྗེས་འགྲོ་ཙམ་འཁྲུལ་ཞིང་། རྗེས་འགྲོ་ཙམ་ལ་ནི་ཁྱེད་རང་གིས་ཁྱབ་པ་ཡོད་མ་རེད་ལབ་སོང་། རྗེས་འགྲོ་ཁྱད་པར་ཅན་ནང་དུ་ནི་ལྡོག་ཁྱབ་འདུས་པར་ཁྱོད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་ལ་ཁོས་རྩོད་པ་འདི་བརྒྱབ་པ་རེད། རྗེས་འགྲོས་ཟེར་ན་ཆོས་ཅན། ལྡོག་པ་འཕེན་པ་མི་འཐད་དོ་ཐལ་བ། ཨ་ནི་རྗེས་འགྲོ་ཙམ་འཁྲུལ་ཞིང་། རྗེས་ཁྱད་པར་ཅན་ལྡོག་པ་བསྡུས་ན་རྟགས་རེད། ཨ་ནི་རྗེས་འགྲོས་ཏེ། རྗེས་འགྲོ་ཁྱད་པར་ཅན་གྱི་ཆོས་ཅན། ལྡོག་པ་འཕེན་པ་མི་འཐད་དོ་སྟེ། ཁྱོད་ལ་བརྟེན་ནས་ལྡོག་ཁྱབ་དོན་གྱིས་གོ་བ་ཅིག་མི་སྲིད་པར་ཐལ་ཟེར་བ་རེད། མི་སྲིད་པར་ཐལ། རྗེས་འགྲོ་ཙམ་འཁྲུལ་ཞིང་རྗེས་འགྲོ་ཁྱད་པར་ཅན་ལྡོག་པ་བསྡུས་ན་སྟེ། རྗེས་འགྲོ་ཙམ་ལ་ནི་ཁྱེད་རང་གིས་ཁྱབ་པ་མེད་ལབ་སོང་། རྗེས་འགྲོ་ཁྱད་པར་ཅན་ནང་དུ་ནི་ལྡོག་ཁྱབ་འདུས་པར་ཁྱོད་ཀྱིས་ཁས་བླངས་པའི་ཕྱིར་ཟེར་བཅུག་ན་ཟེར་བ་རེད། ད་འདིའི་སྐྱོན་དེ་ང་ཚོར་ཡོད་མ་རེད་ཟེར་བ་རེད། ལན་སྤྲད་པ་རེད། ཡོད་ན་ཡོད་པའི་རྗེས་འགྲོ་དེ་ཉིད་ལོག་ན་ལྡོག་པའི་ལྡོག་པ་ལ་མི་འཁྲུལ་བས་མི་འགལ་ལོ་སྟེ་ཟེར་བ་རེད། ཨ་ནི། རྗེས་ཁྱབ་ཚིག་ཟིན་ལ་རྗེས་ཁྱབ་ཁྱད་པར་རྗེས་འགྲོ་ཁྱད་པར་ཅན་ཚིག་ཟིན་ལ་ཡོད་ན། ཚིག་ཟིན་ཟེར་དངོས་སུ་ཡོད་ན་དང་རྗེས་ཁྱབ་ཁྱད་པར་ཅན་ཚིག་ཟིན་ལ་ཡོད་ན། ལྡོག་ཁྱབ་དོན་གྱིས་ཨ་ནི་གོ་ཐུབ་པ་ཡིན་དུས་ཨ་ནི་རྗེས་འགྲོའི་ལྡོག་པ་འཕེན་མི་འཕེན་པའི་སྐྱོན་མེད་ཟེར་བ་རེད། ཡོད་ན་ཡོད་པའི་རྗེས་འགྲོ་དེ་ཉིད་ལོག་ན་ལྡོག་པའི་ལྡོག་པ་ལ་མི་འཁྲུལ་བ་ཡིན་པས་མི་འགལ་ལོ་སྟེ། རྗེས་ཁྱབ་ཁྱད་པར་ཅན་ཚིག་ཟིན་ལ་ཡོད་པ་ཡིན་ན། རྗེས་ཁྱབ་ཁྱད་པར་ཅན་ཚིག་ཟིན་ལ་ཡོད་པ་ཡིན་ན་དོན་གྱི་ལྡོག་ཁྱབ་ཨ་ནི་གོ་བའི་ཁྱབ་པ་ཡིན་དུས། རྗེས་འགྲོའི་ལྡོག་པ་མི་འཕེན་པའི་སྐྱོན་མེད་ཟེར་བ་རེད། མེད་དོ་ཟེར་བ་རེད། དེས་ན་ཟེར་ད་དེས་ན། དེས་ན་ཟེར་དུས་ད་ག་རེ་དེས་ན་ཟེར་གི་དེས་ན་ལབ་དགོས་རྒྱུ་མཚན་འདྲ་བོ་དེ། དེས་ན་ལབ་དགོས་རྒྱུ་མཚན་འདྲ་བོ་དེ་དེ་རེད། ཨ་ནི་དེ་ག་སོ་རེད། རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གསུམ་དགོས་པ་རྒྱུ་མཚན་དེས་ན། དེས་ན་དེ་ད། རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གསུམ་དགོས་པ་རྒྱུ་མཚན་དེས་ན། ཨ་ནི་རྟགས་ཡང་དག་གི་མཚན་ཉིད་བཤད་པའི་སྐབས་སུ་ནམ་རྒྱུན་ཕྱོགས་ཆོས་དེ་ཆས་ཁྱབ་པ། ཕྱོགས་ཆོས་ཟེར་དུས་ཚུལ་དང་པོ། དེ་ཆས་ཁྱབ་པ་ཟེར་ན་ཚུལ་གཉིས་པ་དང་གསུམ་པ། ཨ་ནི་ཚུལ་གསུམ་གཅིག་བྱུང་བ་རེད། ཨ་ནི་དེས་ན་ཟེར་ད་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གསུམ་ཚང་དགོས་པ་རྒྱུ་མཚན་དེས་ན། ཨ་ནི་ནམ་རྒྱུན་རྟགས་ཡང་དག་གི་མཚན་ཉིད་བཤད་དུས་ཕྱོགས་ཆོས་དེ་ཆས་ཁྱབ་པ་བཞག་ན་འགྲིག་རེད་ཟེར། ཕྱོགས་ཆོས་ཟེར་ན་ཚུལ་དང་པོ། དེ་ཆས་ཁྱབ་པ་ཟེར་ན་ཨ་ནི་ཚུལ་གཉིས་པ་དང་གསུམ་པ་རེད། དེ་ཚུལ་གསུམ་རེད་དེ། ཨ་ནི་བྱས་ཙང་ཕྱོགས་ཆོས་དེ་ཆས་ཁྱབ་པ་རྟགས་ཡང་དག་གི་མཚན་ཉིད་ལབ་ནའི་འགྲིག་རེད་ཟེར་བ་རེད། ཡང་ན་ཕྱོགས་ཆོས་དེ་དང་ཕྱོགས་ཆོས། ཕྱོགས་ཆོས་དེ་འབྲེལ་བ་སྒྲུབ་པ་ཟེར་ད། ཕྱོགས་ཆོས་དང་དེ་ནི་རྟགས་ཆོས་བར་ལ་འབྲེལ་བ་ཚད་མས་གྲུབ་པ་དེ། ཨ་ནི་རྟགས་ཡང་དག་གི་མཚན་ཉིད་ལབ་ནའི་འགྲིག་གི་རེད་ཟེར་བ་རེད། ཕྱོགས་ཆོས་ཟེར་ན་ཚུལ་དང་པོ། འབྲེལ་བ་ཚད་མས་གྲུབ་པ་དེ་ཚུལ་གཉིས་པ་དང་གསུམ་པ་ཡོད་རེད། ཨ་ནི་ཕྱོགས་ཆོས་དང་འབྲེལ་བ་སྒྲུབ་པ། ཕྱོགས་ཆོས་དང་ཨ་ནི་རྟགས་ཆོས་བར་ལ་འབྲེལ་བ་ཚད་མས་གྲུབ་པ་དེ་རྟགས་ཡང་དག་གི་མཚན་ཉིད་བཞག་ནའི་འགྲིག་གི་རེད། ཡང་ན་ཚུལ་གསུམ་ངེས་པ། ཚུལ་གསུམ་ཚང་བ། ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་བཞག་ནའི་འགྲིག་གི་རེད། འདི་ཚོ་ཐམས་ཅད་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་བ་རེད། འོ་འདི་བར་དུ་ད་རྟགས་ཡང་དག་གི་མཚན་ཉིད་བཤད་པ། ད་རྟགས་ཡང་དག་གི་མཚན་ཉིད་ག་རེ། ཚུལ་གསུམ་ཚང་བ་དེ་རྟགས་ཡང་དག་གི་མཚན་ཉིད་ཡིན་ཟེར་བ་རེད། ད་རྟགས་ཡང་དག་གི་མཚན་ཉིད་དེ་ཚུལ་གསུམ་ཚང་བ། ཨ་ནི་འདི་ལ་ད་ཚུལ་དང་པོ་རྗེས་ཕྱོགས་ཆོས་ཀྱི་མཚན་ཉིད་ཆ་ཚང་འདྲ་ཅིག་མི་འདུག་ལྡོག་ཁྱབ་ཀྱི་མཚན་ཉིད་ཆ་ཚང་མི་འདུག་སྟེ། ཨ་ནི་ཡིན་ན་ཡང་རིགས་གཏེར་གསལ་བྱེད་ན་ཡོང་གི་འདུག་ད་དེ་ལ་བལྟ་ན་འགྲིག་གི་རེད། ད་གང་ལྟར་རྟགས་ཡང་དག་གི་མཚན་ཉིད་ལ་གཅིག་ནས་དྲུག་བར་དུ་བཞག་རྒྱུ་དེ་མི་འགྲིག་པ་རེད། ཨ་ནི་ད་ལྟ་དེ་ཚོ་རེད་ཟེར། ཕྱོགས་ཆོས་གྲུབ་ཅིང་འབྲེལ་བ་འགལ། གཏན་ཚིགས་མཚན་ཉིད་སྐྱོན་མེད་ཡིན་ཟེར་བ་དེ་རེད། ད་གཉིས་པ་དེ་མཚན་ཉིད་དུ་ཇི་ལྟར་གྲུབ་པའི་ཚུལ་ནི་ཟེར་ན། ཨ་ནི་ཚུལ་གསུམ་ཚང་བ་དེ་རྟགས་ཡང་དག་གི་མཚན་ཉིད་དུ་ཇི་ལྟར་གྲུབ་པའི་ཚུལ་བཤད་པ་ལ་ཟེར་བ་རེད། དང་པོ་དྲི་བ། ཨ་ནི་དྲི་བའི་ལན་བཤད་པ་རེད། དྲི་བ་འདི་རེད། ཡང་དག་གི་རྟགས་ཚུལ་གསུམ་ངེས་པའམ་ངེས་རུང་ཙམ་ཡིན་ཞེ་ན་ཟེར་བ་རེད། ཡང་དག་གི་རྟགས་ཚུལ་གསུམ་ངེས་པའམ་ཟེར་ན། རྟགས་ཡང་དག་ཏུ་འགྲོ་བ་ལ་ཚུལ་གསུམ་ངེས་པ་ཅིག་དགོས་ཀྱི་རེད་དམ། ཡང་ན། ངེས་སུ་རུང་བ་ཙམ་ཡིན་ཟེར་ན། ཡང་ན་རྟགས་ཡང་དག་ཏུ་འགྲོ་བ་ལ་ཚུལ་གསུམ་ངེས་རུང་ཙམ་གྱིས་འགྲིག་གི་རེད་པས་ཟེར། ངེས་སུ་རུང་བ་ཙམ། ད་ཚུལ་གསུམ་གོ་རུང་ཙམ། ཚུལ་གསུམ་གོ་རུང་ཙམ། ཚུལ་གསུམ་གོ་བ་ཟེར་བ། བྱས་ཙང་འདི་ར། རྟགས་ཡང་དག་གི་ཚུལ་གསུམ་ངེས་པ་སྟེ། རྟགས་ཡང་དག་ཏུ་འགྲོ་བ་ལ་ཚུལ་གསུམ་ངེས་པ་ཅིག་དགོས་ཀྱི་རེད་པས། ཚུལ་གསུམ་གོ་བ་ཅིག་དགོས་ཀྱི་རེད་པས། ཅིག་དགོས་ཀྱི་རེད་པས། ཡང་ན་ངེས་རུང་ངེས་སུ་རུང་བ། རྟགས་ཡང་དག་ཏུ་འགྲོ་བ་ལ་ཚུལ་གསུམ་ངེས་རུང་ཙམ་གྱིས་འགྲིག་གི་རེད་པས། ཚུལ་གསུམ་གོ་རུང་ཙམ་གྱིས་འགྲིག་གི་རེད་པས་ཟེར་བ་རེད། ངེས་རུང་ངེས་སུ་རུང་བ་ཟེར་ན། ད་ངེས་སུ་རུང་བ་ཟེར་ན། གོ་རུང་བ་གོ་རུང་ཅིག་གོ་བ་དང་གོ་རུང་ཟེར་བ་རེད། ད་རྟགས་ཡང་དག་ཏུ་འགྲོ་བ་ལ་ཚུལ་གསུམ་གོ་བ་དགོས་རེད་ད། རྟགས་ཡང་དག་གི་མཚན་ཉིད་དུ་འགྲོ་བ་ལ་ཚུལ་གསུམ་གོ་རུང་ཙམ་གྱིས་འགྲིག་གི་རེད་ཟེར་བ་རེད། ད་གོ་རུང་བ་དང་གོ་བ་གཉིས་དེ། གོ་རུང་བ་ག་གི་རེད་ཟེར་བ། ད་རྟགས་ཡང་དག་གི་མཚན་ཉིད་དུ་འགྲོ་བ། རྟགས་ཡང་དག་ཏུ་འགྲོ་བ་ལ། ཡང་ན་རྟགས་ཡང་དག་གི་མཚན་ཉིད་དུ་འགྲོ་བ་ལ་གཅིག་པ་རེད། ད་རྟགས་ཡང་དག་ཏུ་འགྲོ་བ་ལ་ཨ་ནི་ཚུལ་གསུམ་གོ་བ་དགོས་རེད་ད། ཚུལ་གསུམ་གོ་རུང་ཅིག་དགོས་རེད་ཟེར་བ་རེད། ཨ་ནི་ལབ་དུས་འདི་ལ་ད་དྲི་བ་འདི་ལ་ཨ་ནི། དྲི་བ་འདི་བཤད་པ། དྲི་བ་འདིའི་ལན་བཤད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤང་བ་དང་གསུམ་ཡོད་པ་ལས་ཟེར་བ་རེད། འདི་ལ་ཟེར་ད་དྲི་བ་འདིའི་ལན་བཤད་པ། དྲི་བ་འདིའི་ལན་བཤད་པ་ལ། དེ་ནི་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤང་བ་གསུམ་ཡོད་པ་ལས་དང་པོ་གཞན་ལུགས་དགག་པ་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པས་ན་དང་པོ་རྩ་བ་ཟེར་བ་རེད། དེ་ནས་ད་ངེས་རུང་ཟེར་ཁ་ཤས་ཀྱིས་གཞན་དག་དེ་ཚོ་གིས་རྟགས་ཡང་དག་ཏུ་འགྲོ་བ་ལ་ཚུལ་གསུམ་གོ་རུང་ཙམ་གྱིས་འགྲིག་ཟེར་གྱི་རེད། ཚུལ་གསུམ་ངེས་རུང་ཙམ་གྱིས་འགྲིག་ཚུལ་གསུམ་ངེས་སུ་རུང་བ། ཚུལ་གསུམ་གོ་རུང་བ། གོ་རུང་ཙམ་གྱིས་འགྲིག་གི་རེད་ཟེར་གྱི་རེད། འགྲིག་ཟེར་གྱི། ད་འདི་མ་འགྲིག་འགྲིག་མ་རེད་ཟེར་གྱི་རེད། ངེས་རུང་རྟགས་མིན་ཐེ་ཚོམ་ཕྱིར་ཟེར་ན། ངེས་རུང་ཟེར་ན་ཆོས་ཅན། རྟགས་མིན་ཟེར་ནས་ཐལ་བ། ཐེ་ཚོམ་ཕྱིར་ཟེར་ན་རྟགས་རེད། ད་ང་རང་ཚོ་གི་དཔེར་ན་ཁོས་དྲི་བ་བཏང་བ་རེད་བ། ཨ་ནི་རྟགས་ཡང་དག་གི་མཚན་ཉིད་དུ་འགྲོ་བ་ལ་ཚུལ་གསུམ་གོ་བ་དགོས་རེད་དང་ཚུལ་གསུམ་གོ་རུང་དགོས་རེད་ཟེར་གྱི་རེད། ཨ་ནི་མཁས་པ་གཞན་དག་དེ་ཚོ་རྟགས་ཡང་དག་གི་མཚན་ཉིད་དུ་འགྲོ་བ་ལ་ཚུལ་གསུམ་གང་རུང་ཙམ་གྱིས་འགྲིག་གི་རེད་ཟེར་གྱི་རེད། ད་དེ་བཀག་གི་ཡོད། དེ་ལ་གཞན་དུ་བཀག་གི་རེད། གཞན་ལུགས་བཀག་ན་ཨ་ནི་ངེས་རུང་ཟེར་ན་ངེས་རུང་ཟེར་ན་ཆོས་ཅན། རྟགས་མིན་ཟེར་ན་ཐལ་བ། ཐེ་ཚོམ་ཕྱིར་ཟེར་ན་རྟགས་རེད། དེ་རེད་བ། དེ་རེད། ཨ་ནི་དེ་ཡིན་དུས་གང་ན་ངེས་རུང་སྟེ། ཚུལ་གསུམ་གང་རུང་ཙམ་ཆོས་ཅན། ཚུལ་གསུམ་ངེས་སུ་རུང་བ་ཙམ་ཆོས་ཅན། རྟགས་མིན་ཏེ། རྟགས་ཡང་དག་གི་མཚན་ཉིད་མ་ཡིན་པར་ཐལ་ཟེར་བ་རེད། ཐེ་ཚོམ་ཕྱིར་ཏེ། ཚུལ་གསུམ་ངེས་རུང་ཙམ་ནི་ཐེ་ཚོམ་ལ་ཡང་ཡོད་པའི་ཕྱིར་ཟེར་བ་རེད། ད་ཚུལ་གསུམ་ངེས་རུང་ཙམ། ངེས་རུང་ཙམ། ཚུལ་གསུམ་ངེས་རུང་ཙམ་དེ་ཚུལ་གསུམ་གང་རུང་ཙམ། ཚུལ་གསུམ་གང་རུང་ཙམ་ཐེ་ཚོམ་ལ་ཡང་ཡོད་པའི་ཕྱིར་ཟེར་བ་རེད། དེ་རྩ་བ་ཞེས། ད་འགྲེལ་པ། ངེས་རུང་ནི་ཟེར་ན་ཆོས་ཅན། མ་ངེས་པ་ཐེ་ཚོམ་ཡིན་ལ་ཟེར་ན་རྟགས། རྟགས་རེད། ད་འདི་ར་མ་ངེས་པས་ཟེར་ན་ས་དེ་ཐལ་བ་རེད། མ་ངེས་པར། མ་ངེས་པ་ཐེ་ཚོམ་ཟེར་བ་རེད། ད་རེད་བ། དེ་འདི་རྟགས་རེད། ཐལ་བ་ཁ་བཀང་རྒྱུ་རེད། ཨ་ནི་ངེས་རུང་ནི་སྟེ། ཚུལ་གསུམ་ངེས་སུ་རུང་བ་ཙམ་ཆོས་ཅན། ཁྱོད་རྟགས་ཡང་དག་གི་མཚན་ཉིད་མ་ཡིན་པར་ཐལ། མ་ངེས་ཐེ་ཚོམ་ཡིན་ལ་སྟེ། ངེས་རུང་ཙམ་མ་ངེས་པ་ཐེ་ཚོམ་ལ་ཡང་ཡོད་པའི་ཕྱིར་ཟེར་བ་རེད། ཡོད་པའི་ཕྱིར་ཟེར་བ་རེད། ད་ཁྱབ་སྟེ། ཁྱབ་སྟེ་ཟེར་བ་ཁྱབ་པ་ཡོད་པ་ཡིན་ཏེ། དེ་ནས་ག་སུ་རེད། ཐེ་ཚོམ་ཟ་བའི་དུ་བ་ལ་སོགས་པ་བཀོད་ན་རྟགས་མ་གྲུབ་པ་ཡིན་ཏེ་ཟེར་བ་རེད། ཁྱབ་སྟེ། ཐེ་ཚོམ་ཟ་བཞིན་དུ་དུ་བ་ལ་སོགས་པ་རྟགས་སུ་བཀོད་ན་རྟགས་མ་གྲུབ་པར་གྱུར་པ་ཡིན་པའི་ཕྱིར་ཟེར་བ་རེད། ད་ཅེས་པ་ངེས་རུང་། ངེས་རུང་ནི་ཟེར་ན་ཆོས་ཅན་གྱི། མ་ངེས་པའི་ཐེ་ཚོམ་ཡིན་ལ་ཟེར་ན་རྟགས་རེད། ཐེ་ཚོམ་ཟ་བའི་དུ་བ་ལ་སོགས་པ་བཀོད་ན་མ་གྲུབ་པ་ཡིན་ཏེ་ཟེར་ན་ཁྱབ་གྲུབ་རེད། ཐལ་བ་ཅིག་ཁ་བཀང་རྒྱུ་རེད། བྱས་ཙང་ངེས་རུང་ནི་སྟེ། ཚུལ་གསུམ་ངེས་སུ་རུང་བ་ཙམ་ཆོས་ཅན། ད་ཚུལ་གསུམ་ངེས་སུ་རུང་བ་ཟེར་ན་ཚུལ་གསུམ་གང་རུང་བ་ཙམ། ཚུལ་གསུམ་གང་རུང་ཙམ་ཆོས་ཅན། ཚུལ་གསུམ་གང་རུང་ཙམ་ཆོས་ཅན། རྟགས་ཡང་དག་གི་མཚན་ཉིད་མ་ཡིན་པར་ཐལ། མ་ངེས་པ་ཐེ་ཚོམ་ཡིན་ལ་སྟེ། ཚུལ་གསུམ་གང་རུང་ཙམ་ནི་མ་ངེས་པ་ཐེ་ཚོམ་ལ་ཡང་ཡོད་པའི་ཕྱིར་ཟེར་བ། ཁྱབ་པ་ཡོད་པ་ཡིན་ཏེ། ཐེ་ཚོམ་ཟ་བའི་དུ་བ་ལ་སོགས་པ་ལ་བཀོད་ན་མ་གྲུབ་པ་ཡིན་ཏེ། ཐེ་ཚོམ་ཟ་བཞིན་དུ་དུ་བ་ཡོད་པའི་ཕྱིར་ཞེས་པའི་རྟགས་བཀོད་ན། དེ་འདྲའི་རྟགས་དེ་རྟགས་མ་གྲུབ་པར་གྱུར་པ་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲ་ཡིན་པ་ཡང་དེ་ནི་ཚད་མ་རྣམ་ངེས་ལས་གསུངས་འདུག་ཟེར་བ་རེད། རང་ཉིད་དམ་དེའི་གཞི་ལ་ཐེ་ཚོམ་ཟ་བ་ནི་རྟགས་མ་གྲུབ་པ་ཡིན་ཏེ་ཟེར་ན། རྟགས་རང་ཉིད་ལ་ཐེ་ཚོམ་ཟ་བའམ། ཡང་ན་རྟགས་དེའི་གཞི་ལ། རྟགས་དེའི་གཞི་ཤེས་འདོད་ཆོས་ཅན་ལ་དེ་ནི་སྒྲུབ་ཆོས་ཡོད་མེད་ལ་ཐེ་ཚོམ་ཟ་བ་ན། ཟ་བཞིན་པའི་སྐབས་སུ་རྟགས་ཅིག་བཀོད་ན་དེ་འདྲའི་རྟགས་དེ་རྟགས་མ་གྲུབ་པ་རེད་ཟེར་བ་རེད། དཔེར་ན། རྟགས་རང་ཉིད་ལ་ཐེ་ཚོམ་ཟ་བའམ། ཡང་ན་རྟགས་དེའི་གཞི་ཤེས་འདོད་ཆོས་ཅན་ལ་སྒྲུབ་ཆོས་ཡོད་མེད་ལ་ཐེ་ཚོམ་ཟ་བཞིན་དུ་རྟགས་ཅིག་བཀོད་ན་དེ་འདྲའི་རྟགས་དེ་རྟགས་མ་གྲུབ་པ་ཆགས་ཀྱི་རེད་ཟེར་བ་རེད། ད་ཐེ་ཚོམ་ཡོད་ན། དེ་རེད་པ། ད་བྱས་ཙང་རང་ཉིད་དམ་ཟེར་ན་རྟགས་རང་ཉིད་དམ། རྟགས་དེ་ཤེས་འདོད་བ་རེད། ད་དེ་ལ་རྟགས་རང་ཉིད་དམ། ཡང་ན་རྟགས་དེའི་གཞི་ཤེས་འདོད་ཆོས་ཅན་ལ་རྟགས་ཡོད་མེད་ལ་ཐེ་ཚོམ་ཟ་བཞིན་དུ་ད་དུང་དུ་བ་ཡོད་པའི་ཕྱིར་ཟེར་ན། ཡུལ་ལ་སོགས་པའི་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་བཀོད་ན་དེ་འདྲའི་རྟགས་དེ་རྟགས་མ་གྲུབ་པ་རེད་ཟེར་བ་རེད། ད་རང་ཉིད་དམ་ཟེར་ན་རྟགས་རང་ཉིད་ལ་ཐེ་ཚོམ་ཟ། རྟགས་རང་ཉིད་ལ་ཐེ་ཚོམ་ཟ་བཞིན་དུ་རྟགས་བཀོད་པའམ། རྟགས་དེའི་གཞི་ཤེས་འདོད་ཆོས་ཅན་ལ་རྟགས་ཡོད་མེད་ཐེ་ཚོམ་ཟ་བཞིན་དུ་རྟགས་ཅིག་བཀོད་ན་དེ་འདྲའི་རྟགས་དེ་རྟགས་མ་གྲུབ་པ་ཡིན་ཏེ་ཟེར་བ་རེད། ཡིན་ཏེ། དཔེར་ན་མེ་གྲུབ་པ་ལ་རླངས་པ་ལ་སོགས་པའི་དངོས་པོར་ཐེ་ཚོམ་ཟ་བའི་འབྱུང་བ་འདུས་པ་ལྟ་བུ་སྟེ། དཔེར་ན་ལ་ལ་མེ་གྲུབ་པའི་སྐབས་སུ་ཟེར་བ་རེད། ཨ་ནི་རླངས་པ་ལ་སོགས་པའི་དངོས་པོར་ཐེ་ཚོམ་ཟ་བའི་འབྱུང་བ་འདུས་པ་སྟེ། ཨ་ནི་རླངས་པ་ལ་སོགས་པའི་ཐེ་ཚོམ་ཡོད་བཞིན་དུ་ད་དུང་དུ་བ་ཡོད་པའི་ཕྱིར་ཞེས་རྟགས་སུ་བཀོད་ན་ད་རྟགས་མ་གྲུབ་པར་གྱུར་པ་རེད་ཟེར་བ། རྟགས་མ་གྲུབ་པར་གྱུར་པ་ལྟ་བུ་རེད་ཟེར་བ་རེད། བྱས་ཙང་། ལ་ལ་མེ་གྲུབ་པ་ལ། ལ་ལ་མེ་གྲུབ་པའི་ཆེད་དུ་ཟེར། ད་ལ་ལ་མེ་གྲུབ་པ་ལ་ཟེར་ལ་དེ་གཅིག་པ་རེད། དུ་ལ་སོགས་པ་ལ་དང་མཐུན་ཟེར་ན་མ་གོ་ན་ཡང་འདུག་ཨ་ནི་བྱས་ཙང་དེ་ཡིན་དུས་དེ་ནས་ལ་ལ་མེ་གྲུབ་པའི་ཆེད་དུ། མཐོང་བསྡད་དེ་རླངས་པ་ཡིན་ནམ་དུ་བ་ཡིན་ཟེར་ཐེ་ཚོམ་ཟ་གི་ཡོད་རེད། རླངས་པ་ལ་སོགས་པའི་ཐེ་ཚོམ་ཟ་བཞིན་དུ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་ན་དེ་འདྲའི་རྟགས་དེ་རྟགས་མ་གྲུབ་པ་ཆགས་ཀྱི་རེད་ཟེར། མ་གྲུབ་པར་གྱུར་པ་དང་ཞེས་བྱ་བ་དང་། གཟུགས་ལ་སྒྲོན་མེ་བཞིན་དུ་རང་གི་ངོ་བོས་ རྟོགས་པར་བྱེད་པ་མ་ཡིན་ནོ་ཟེར་ན། གཟུགས། ནག་ཁུང་ནང་དུ་ཡོད་པའི་བུམ་པའི་གཟུགས་ལྟ་བུ་ལ་སྒྲོན་མེ་སྤར་བཞག་པ་ཡིན་ན་གསལ་བར་བྱེད་ཐུབ་ཀྱི་རེད། གསལ་བར་བྱེད་ཐུབ་ཀྱི་རེད། དེ་ནང་བཞིན་རིག་བྱེད་ཀྱི་སྒྲ་ཁོ་རང་ཡོད་མེད་ལ་ཐེ་ཚོམ་ཟ་བ་ཡིན་དུས་སྐབས་ལ་ཨ་ནི་རང་གི་ངོ་བོས་རྟོགས་པར་བྱེད་པ་མ་ཡིན་ནོ་ཟེར་ན། རིག་བྱེད་སྒྲ་གིས་ཨ་ནི་རིག་བྱེད་དོན་རྟོགས་པར་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་རིག་བྱེད་སྒྲ་ཁོ་རང་ཡོད་མེད་ལ་ཐེ་ཚོམ་རེད། རིག་བྱེད་སྒྲ་ཁོ་རང་ལ་ཡོད་མེད་ཐེ་ཚོམ་ཡིན་དུས་གང་ལ་རང་གི་ངོ་བོས་རྟོགས་པར་བྱེད་པ་མ་ཡིན། རིག་བྱེད་སྒྲ་གི་དོན་རྟོགས་པར་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་རེད་ཡང་། འདི་ཚོ་རྣམ་ངེས་ཀྱི་ཚིག་རེད། ད་ལྟའི་འདི་ཚོ་ཚང་མ་རྣམ་ངེས་ཀྱི་ཚིག་རེད། ཡང་ཁྱབ་པ་ཆོས་ཅན་ལ་བརྟེན་པ་མ་ངེས་ན། ད་ཁྱབ་པ་ལ་ཐེ་ཚོམ་ཟ། ཕྱོགས་ཆོས་ལ་བརྟེན་པ་ད་ཁྱབ་པ་མ་ངེས་ཟེར་བ། ཁྱབ་པའམ་ཆོས་ཅན་ལ་བརྟེན་པ་མ་ངེས་ན་ཟེར། མ་ངེས་ཟེར་ཐེ་ཚོམ་རེད། ཁྱབ་པ་ལ་མ་ངེས་ཟེར་ཁྱབ་པ་ལ་ཐེ་ཚོམ་ཟ། ཆོས་ཅན་ལ་བརྟེན་པ་མ་ངེས་ན་ཟེར་ཕྱོགས་ཆོས་ལ་ཐེ་ཚོམ་ཟ་བཞིན་པའི་སྐབས་སུ་དེའི་རང་བཞིན་གྱིས་ཟེར་ན། ཨ་ནི་དེའི་རྟགས་ཀྱིས་གོ་བར་བྱེད་པ་མ་ཡིན་ནོ། བསྒྲུབ་བྱ་གོ་ཐུབ་ཀྱི་མ་རེད། བསྒྲུབ་བྱ་གོ་བར་བྱེད་ཐུབ་ཀྱི་རྟགས་ཡང་དག་ཆགས་ཀྱི་མ་རེད་ཟེར་བ་རེད། ད་ཁྱབ་པ་ལ་མ་ངེས། ཆོས་ཅན་ལ་བརྟེན་པ་མ་ངེས་ཟེར་ན། ཁྱབ་པ་ལ་མ་ངེས་ཟེར་ན་ཁྱབ་པ་ལ་ཐེ་ཚོམ་ཟ་བ་རེད། ཆོས་ཅན་ལ་བརྟེན་པ་ལ་མ་ངེས་ཟེར་ན་ཕྱོགས་ཆོས་ལ་ཐེ་ཚོམ་ཟ་བ་རེད། ད་ཁྱབ་པ་ལ་ཡང་ཐེ་ཚོམ་ཟ། ཕྱོགས་ཆོས་ལ་ཐེ་ཚོམ་ཟ་གི་ཡོད་ན་དེའི་རང་བཞིན་གྱིས་དེའི་རྟགས་ཀྱིས་གོ་བར་བྱེད་པ་མི་འགྱུར། གོ་བར་བྱེད་པ་ཉིད་མ་ཡིན་པར་འགྱུར་ཟེར་ན། བསྒྲུབ་བྱ་གོ་ཐུབ་མཁན་གྱི་རྟགས་ཡང་དག་ཏུ་ཆགས་ཀྱི་མ་རེད་ཟེར་བ་རེད། ཞེས་བྱ་བ་དང་། ཞེས་བྱ་བ་དང་། དེ་ནས་ངེས་པའི་ཚིག་གིས་ངེས་པའི་ཚིག་ལ། ངེས་པའི་ཚིག་ལ། ངེས་པའི་གཏན་ཚིགས་ལ། དེ་ནས་ངེས་པའི་གཏན་ཚིགས་ལ་ཐེ་ཚོམ་ཟ་ན། དེ་ནས་བསྒྲུབ་བྱ་སྒྲུབ་པ་ལ་སྤོབས་པ་མེད་པ་རེད། སྤོབས་པ་མེད་མཁན་ཅིག་རྟགས་སུ་བཀོད་བཤད་པ་ཡིན་ན། དེ་ནས་རྟགས་སུ་བཀོད་ས་དེ་ཡང་བསྐྱར་ཐེ་ཚོམ་ཅན་དུ་གྱུར་འགྲོ་གི་རེད་ཟེར་བ་རེད། ད་ངེས་པའི་གཏན་ཚིགས་ལ་ཐེ་ཚོམ་ཟ། ངེས་པའི་གཏན་ཚིགས་ལ་ཐེ་ཚོམ་ཟ་ཚར་དུས། ཨ་ནི་བསྒྲུབ་བྱ་སྒྲུབ་པ་ལ་སྤོབས་པ་ཡོད་མ་རེད། བསྒྲུབ་བྱ་སྒྲུབ་པ་ལ་སྤོབས་པ་མེད་བཞིན་དུ་ཡང་བསྐྱར་རྟགས་སུ་བཀོད་བཤད་ན། རྟགས་སུ་བཀོད་ས་དེ་ཐེ་ཚོམ་ཅན་དུ་བཟོས་པ་མ་གཏོགས་ཨ་ནི་བསྒྲུབ་བྱ་རྟོགས་པ་བཟོ་ཐུབ་ཀྱི་མ་རེད་ཞེས་བྱ་བ་དང་ཟེར་བ་རེད། ཨ་ནི་ཚུལ་གསུམ་མ་གྲུབ། ཚུལ་གསུམ་མ་གྲུབ་ཅེས། ཚུལ་གསུམ་མ་གྲུབ་ཐེ་ཚོམ་ཟ། རྟོགས་པ་པོ་ཡི་སྒྲུབ་བྱེད་མིན་ཟེར། འདི་ཡང་རྣམ་ངེས་ཀྱི་ཚིག་ཚུལ་གསུམ་དོན་ལ་མ་གྲུབ་པ་དང་། ད་ཚུལ་གསུམ་མ་གྲུབ། དོན་ལ་ཚུལ་གསུམ་མ་གྲུབ་པ་རེད། དེ་ནི་ཐེ་ཚོམ་ཟ་བའི་རྟགས་རྣམས་ཀྱིས། རྟོགས་པ་པོའི་སྒྲུབ་བྱེད་མིན་ཟེར་ན། བསྒྲུབ་བྱ་རྟོགས་པར་འདོད་པའི་གང་ཟག་རྣམས་ཀྱིས་བསྒྲུབ་བྱ་རྟོགས་པ་ཅིག་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། ཚུལ་གསུམ་མ་གྲུབ་ཟེར་ན། དོན་ལ་ཚུལ་གསུམ་མ་གྲུབ། དེ་ནི་ད་མ་གྲུབ་ཅེས། ཐེ་ཚོམ་ཟ་བཞིན་པའི་རྟགས་རྣམས་ཀྱིས། རྟོགས་པ་པོ་ཡི་སྒྲུབ་བྱེད་མིན་ཟེར་ན། བསྒྲུབ་བྱ་རྟོགས་པར་འདོད་པའི་གང་ཟག་གི་མི་དེ་ཚོ་ལ་བསྒྲུབ་བྱ་རྟོགས་ཐུབ་པ་ཅིག་གི་རྟགས་ཡང་དག་ཏུ་ཆགས་ཀྱི་མ་རེད་ཟེར་བ། ཞེས་གསུངས་པས་སོ་ཟེར་བ། འོ་འདིའི་བར་དུ་ཕྱིན་པ་ལྟར་གཞན་ལུགས་བཀག་པ་རེད། མདོར་ན་ཁོ་གིས་དྲི་བ་བཏང་བ་རེད་བ། རྟགས་ཡང་དག་གི་མཚན་ཉིད་དུ་འགྲོ་བ་ལ་ཚུལ་གསུམ་གོ་བ་ཅིག་དགོས་ཀྱི་རེད་དམ་ཚུལ་གསུམ་གོ་རུང་ཅིག་དགོས་ཀྱི་རེད་ཟེར་བ་རེད། གཞན་དག་དང་ཚུལ་གསུམ་གོ་རུང་ཙམ་གྱིས་འགྲིག་གི་རེད་ཟེར་བ་རེད། ང་རང་ཚོ་ལབ་དུས་ཚུལ་གསུམ་གོ་རུང་ཙམ་དང་ཐེ་ཚོམ་ལ་ཡོད་རེད་ཟེར། ཐེ་ཚོམ་གྱིས་དེ་ནི་གང་ཡང་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། དེ་ནི་དེ་གོང་དུ་མང་པོ་བཤད་པ་རེད། ད་གཉིས་པ་རང་ལུགས་རེད། གཉིས་པ་རང་ལུགས་བཤད་པ་ནི་ཟེར་བ་རེད། ད་གཉིས་པ་རང་ལུགས་བཤད་པ་ལ། དེ་ནས་གཉིས་པ་རང་ལུགས་བཤད་པ་ལ། རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་རྩ་བ་ཕྱེ་ན་ཟེར། ངེས་པ་རྟགས་ཡིན་གོ་བྱེད་ཕྱིར་ཟེར་ཏེ། ད་ངེས་པ་ཟེར་ན་ཆོས་ཅན། རྟགས་ཡིན་ཟེར་ན་ཐལ་བ། ད་རྟགས་ཡིན་ཏེ་ཟེར་ན་ད་སྒྲུབ་ཆོས། གོ་བྱེད་ཟེར་ན་རྟགས་རེད། ད་ངེས་པ་ཟེར་ན། དེ་ནས་ཚུལ་གསུམ་ངེས་པ། ཚུལ་གསུམ་གོ་བ་ཆོས་ཅན་ཟེར། ད་ཚུལ་གསུམ་ངེས་པ་ཆོས་ཅན་ལབ་ནའི་འགྲིག་ཚུལ་གསུམ་གོ་བ་ཆོས་ཅན། དེ་ནས་རྟགས་ཡིན་ཟེར་ན་ཁྱོད་རྟགས་ཡང་དག་གི་མཚན་ཉིད་ཡིན་ཏེ། གོ་བྱེད་ཕྱིར་ཟེར་ན་བསྒྲུབ་བྱ་གོ་བྱེད་ཡིན་པའི་ཕྱིར། བསྒྲུབ་བྱ་གོ་ཐུབ། བསྒྲུབ་བྱ། དེ་ནས་ཏག་ཏག་གོ་བཅུག་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ངེས་པ་ཟེར་ན་ཆོས་ཅན། ད་རང་ལུགས་རེད། ང་ཚོ་ད་ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་ལ་འགྲོ་དགོས་རེད་ཟེར་བ་རེད། ཚུལ་གསུམ་ངེས་པ་དེ་རྟགས་ཡང་དག་གི་མཚན་ཉིད་ལ་འགྲོ་དགོས་རེད། ཚུལ་གསུམ་གོ་བ་དེ་རྟགས་ཡང་དག་གི་མཚན་ཉིད་ལ་འགྲོ་དགོས་རེད་ཟེར་བ་རེད། ཨ་ནི་ཚུལ་གསུམ་ངེས་པ་ཆོས་ཅན། རྟགས་ཡིན་ཟེར་ན་རྟགས་ཡང་དག་གི་མཚན་ཉིད་ཡིན་ཏེ། གོ་བྱེད་དེ། ཨ་ནི་བསྒྲུབ་བྱ་ཏག་ཏག་ གོ་བཅུག་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་ཤེས་རེད། ད་ཅི་ད། དེ་ནས་འགྲེལ་པ་བཤད་པ་ནི། ཕྱི་རོལ་དོན་ལ་དགག་སྒྲུབ་མི་བྱེད་ཀྱི། གཞན་སེལ་གྱི་སྒོ་ནས་བྱེད་ལ་སྟེ། ཨ་ནི་དོན་དམ་དུ་དགག་སྒྲུབ་ཡོད་མ་རེད་ཟེར་བ་རེད། ཨ་ནི་རྣམ་རྟོག་གི་དངོས་ཡུལ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ལ་བརྟེན་ནས་དགག་སྒྲུབ་བྱེད་ཀྱི་རེད་ཟེར་བ་རེད། བྱས་མདོར་ན། ཕྱི་རོལ་དོན་ལ་དགག་སྒྲུབ་མི་བྱེད་ཀྱི། གཞན་སེལ་གྱི་སྒོ་ནས་བྱེད་ལ་སྟེ། དོན་དམ་དུ་དགག་སྒྲུབ་མེད། རྣམ་རྟོག་གི་དངོས་ཡུལ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ལ་བརྟེན་ནས་དགག་སྒྲུབ་བྱེད་པ་ཡིན་ཟེར་བ་རེད། བྱས་ཡིན་དུས་སེལ་བའི་ངོར་ཚུལ་གསུམ་ཙམ་སྒྲུབ། སེལ་བའི་ངོར་ཚུལ་གསུམ་ཙམ་སྒྲུབ་པ་ལྷག་ལྡན་ལ་ཡང་ཡོད་ཅིང་སྟེ། ཨ་ནི་རྣམ་རྟོག་གི་དངོས་ཡུལ་དུ་ཚུལ་གསུམ་ཙམ། ཚུལ་གསུམ་ཙམ་ད། དེ་ནས་ཡང་དག་ལྷག་ལྡན་ལ་ཡང་ཡོད་རེད་ཟེར་བ་རེད། ཡང་དག་ལྷག་ལྡན་ཟེར་ན། རྟགས་ཡང་དག་ཆགས་པ་ཡང་དག་ལྷག་ལྡན་ཟེར། ཡིན་རྒྱུ་དེ་འདི་མ་ངེས་པའི་གཏན་ཚིགས་རང་རེད། རྟགས་ཡང་དག་ཆགས་འགྲོ་བྱེད་ཀྱི་རེད། ཐེ་ཚོམ་གྱི་ལྷག་མ་ཏོག་ཙམ་ལྷག་པ་མ་གཏོགས་རྟགས་ཡང་དག་འགྲོ་འགྲོ་འགྲོ་བྱེད་དགོས་དེ་ལ་ཟེར་བ་རེད། རྟགས་ཡང་དག་ཆགས་འགྲོ་ཐེ་ཚོམ་གྱི་ལྷག་མ་ལྷག་ལྡན་ཟེར་ཐེ་ཚོམ་གྱི་ལྷག་མ་ཏོག་ཙམ་ལུས་སོང་ར་མ་གཏོགས་རྟགས་ཡང་དག་ཆགས་འགྲོ་གི་ཡོད་རེད། དེ་ལ་ཟེར་བ་རེད། བྱས་ཙང་སེལ་ངོར་ཚུལ་གསུམ་ཙམ་སྒྲུབ་པ། དེ་ནས་ལྷག་ལྡན་ལ་ཡོད་ཅིང་སྟེ་ཟེར་བ་ད། སྟེ། དེ་ནས་ག་སོ་རེད། རྣམ་རྟོག་གི་དངོས་ཡུལ་དུ་ཚུལ་གསུམ་ངེས་རུང་ཙམ། ཚུལ་གསུམ་གོ་རུང་ཙམ། དེ་ནས་ཁ་ཕྱིར་ལྟའི་སྐྱེས་བུ་དེ་ཆོས་ཅན། ཀུན་མཁྱེན་མ་ཡིན་ཏེ། ངག་སྨྲ་བའི་ཕྱི་རོལ་ཤེས་པའི་ཡང་དག་ལྷག་ལྡན་ལ་ཡང་ཡོད་རེད་ཟེར་བ་རེད། ཡོད་རེད་ཟེར་བ་རེད། ད་བྱས་ཙང་ཕྱི་རོལ་གྱི་དོན་ལ་དགག་སྒྲུབ་མི་བྱེད་ཀྱི། གཞན་སེལ་གྱི་སྒོ་ནས་བྱེད་ལ་སྟེ། དོན་དམ་དུ་དགག་སྒྲུབ་མེད། རྣམ་རྟོག་གི་དངོས་ཡུལ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ལ་བརྟེན་ནས་དགག་སྒྲུབ་བྱེད་ཀྱི་རེད་ཟེར་བ་རེད། བྱས། སེལ་བའི་ངོར་ཚུལ་གསུམ་ཙམ་སྒྲུབ་པ་ལྷག་ལྡན་ལ་ཡང་ཡོད་ཅིང་སྟེ། དེ་ནས་རྣམ་རྟོག་གི་དངོས་ཡུལ་དུ་ཚུལ་གསུམ་ངེས་རུང་ཙམ། དེ་ནས་ཡང་དག་ལྷག་ལྡན་གྱི་རྟགས་དེ་ཚོ་ལ་ཡོད་རེད། ཚུལ་གསུམ་ངེས་རུང་ཙམ། ཚུལ་གསུམ་གོ་རུང་ཙམ། དེ་ནས་ཡང་དག་ལྷག་ལྡན་གྱི་རྟགས་དེ་ཚོ་ལ་ཡོད་རེད་ཟེར་བ་རེད། གོ་བྱེད་དུ་འགྲོ་བ་ལ་མ་ངེས་པ་མི་སྲིད་ཟེར། ད་གོ་བྱེད་དུ་འགྲོ་བ་ལ་མ་ངེས་མི་སྲིད་དེ། བསྒྲུབ་བྱ་མཐའ་གཅིག་ཏུ་གོ་བྱེད་དུ་འགྲོ་བ་ལ་ངེས་པར་དུ་ཚུལ་གསུམ་ངེས་པ་ཅིག་དགོས་ཀྱི་རེད་ཟེར་བ་རེད། གོ་བྱེད་དུ་འགྲོ་བ་ལ་མ་ངེས་པ་མི་སྲིད་དེ། བསྒྲུབ་བྱ་མཐའ་གཅིག་ཏུ་གོ་བྱེད་དུ་འགྲོ་བ་ལ་ངེས་པར་དུ་ཚུལ་གསུམ་ངེས་པ་དེ་དགོས་ཀྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ངེས་པ་མེད་ན་འབྲེལ་བ་མི་འགྲུབ་པའི་ཕྱིར་རོ་སྟེ། ཨ་ནི་ཚུལ་གསུམ་ངེས་པ་མེད་ན་རྟགས་ཆོས་ཀྱི་བར་ལ་འབྲེལ་བ་ཚད་མས་ནམ་ཡང་ངེས་པ། འབྲེལ་བ་ཚད་མས་ནམ་ཡང་ཨ་ནི་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དེས་ན་སྟེ། ངེས་པ་མེད་ན་འབྲེལ་བ་མི་འགྲུབ་པ་རྒྱུ་མཚན་དེས་ན། ཨ་ནི་ཕྱོགས་ཀྱི་གླང་པོས་འབྲེལ་བ་ལ་དགོངས་ནས་ངེས་པ་གསུངས་པ་ཡིན་ནོ་སྟེ། སློབ་དཔོན་ཕྱོགས་ཀྱི་གླང་པོས་འབྲེལ་བ་ངེས་པ་ལ་དགོངས་ནས། ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་ལ་དགོས་ཞེས་གསུངས་པ་རེད་ཟེར་བ་རེད། ད་ངེས་རུང་ཙམ་ནི་ངེས་རུང་ཙམ་ཞིག་མངོན་སུམ་གྱི་ཡུལ་དོན་རང་མཚན་འགའ་ཞིག་ལ་ཡོད་མོད་ཀྱི་སྟེ། ཡོད་མོད་ཀྱི་སྟེ། ཚུལ་གསུམ་གོ་རུང་ཙམ་ཟེར། ཚུལ་གསུམ་གོ་རུང་ཙམ། དེ་ནི་དོན་རང་མཚན་ལ་ཡོད་རེད་ཟེར་བ་རེད། ངེས་རུང་ཙམ་ཞིག་མངོན་སུམ་གྱི་ཡུལ་དོན་རང་མཚན་འགའ་ཞིག་ལ་ཡོད་མོད་ཀྱི་སྟེ། ཚུལ་གསུམ་གོ་རུང་ཙམ། ཚུལ་གསུམ་ངེས་རུང་ཙམ། དོན་རང་མཚན་གྱི་དངོས་པོ་ལ་ཡང་ཡོད་རེད་ཟེར་བ་རེད། དེ་ལྟ་མ་ཡིན་ཏེ་སྟེ། ཡིན་ན་ཡང་ནི་དོན་རང་མཚན་དེ་ཚོ་ལ་ཚུལ་གསུམ་གོ་རུང་ཙམ་ཡོད་ན་ཡང་དོན་རང་མཚན་དེ་རྟགས་ཡང་དག་ཆགས་ཀྱི་མ་རེད་ཟེར་བ་རེད། ཨ་ནི་དེའི་རྒྱུ་མཚན་ཚད་མ་རྣམ་འགྲེལ་ལས་འདི་གསུངས་འདུག་ཟེར། ཕྱི་རོལ་རྟེན་མིན་ཟེར་ན། ད་ཕྱི་རོལ་རྟེན་མིན་ཟེར་ན། དེ་ནས་དོན་རང་མཚན་དེ་ཚོ། དེ་ནས་དེ་ག་སོ་རེད། དགག་སྒྲུབ་ཀྱི་གཞི་མ་རེད་ཟེར། དགག་སྒྲུབ་ཀྱི་གཞི་མ་རེད། སྒྲ་དོན་ལ་བརྟེན་ནས་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ལ་བརྟེན་ནས་སྐབས་འདིར་སྒྲུབ་པ་དང་དགག་པ་ཡོད་ཅེས་གསུངས་པ་རེད་ཟེར་བ་རེད། ཕྱི་རོལ་རྟེན་མིན་ཙམ་གྱིས་ན། ངེས་རུང་ཙམ་ཞིག་མངོན་སུམ་གྱི་ཡུལ་དོན་རང་མཚན་འགའ་ཞིག་ལ་ཡོད་མོད་ཀྱི་ཟེར་ན། ཚུལ་གསུམ་གོ་རུང་ཙམ། ཚུལ་གསུམ་གོ་རུང་ཙམ། དོན་རང་མཚན་ལ་ཡང་ཡོད་རེད་ཟེར་བ་རེད། དེ་ལྟ་མ་ཡིན་ཏེ། ཡིན་ན་ཡང་དེ་ལྟ་བུའི་དོན་རང་མཚན་དེ་ཚོ་རྟགས་ཡང་དག་ཆགས་ཀྱི་མ་རེད་ཟེར་བ་རེད། མི་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕྱི་རོལ་རྟེན་མིན་ཟེར་ན། ཕྱི་རོལ་རྟེན་མིན་ཏེ། དོན་རང་མཚན་དེ་ཚོ་ཨ་ནི་དགག་སྒྲུབ་ཀྱི་རྟེན་རྟགས་ཡང་དག་མ་རེད་ཅེས་གསུངས་པ་རེད། ཨ་ནི་ སྒྲ་དོན་ཏེ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ལ་བརྟེན་ནས་སྐབས་འདིར་སྒྲུབ་པ་དང་དགག་པ་ཡོད་གསུངས་པ་རེད། བྱས་ཙང་དེ་ཡིན་དུས་གང་ལ་དོན་རང་མཚན་གྱི་དངོས་པོ་དེ་ཚོ་ལ་ངེས་རུང་ཙམ་ཡོད་ན་ཡང་རྟགས་ཡང་དག་ཆགས་ཀྱི་མ་རེད་ཟེར་བ་རེད། ཞེས་བྱ་བ་དང་། ཨ་ནི་རྗེས་སུ་དཔག་པ་དང་རྗེས་སུ་དཔག་པར་བྱ་བའི་ཐ་སྙད་ནི་ཤེས་པ་ལ་གྲུབ་པའི་ཐ་དད་པ་ལ་བརྟེན་ནས་འཇོག་པ་ཡིན་ནོ་ཟེར་ན། རྗེས་སུ་དཔག་པ་ཟེར་ན་རྟགས་རེད། རྗེས་སུ་དཔག་པར་བྱ་བའི་ཐ་སྙད་ཟེར་ན་ཆོས་དང་ཆོས་ཅན་གྱི་ཐ་སྙད་རེད། དེ་ཚོ་ད་རྗེས་སུ་དཔག་པ་དེ་རྟགས། རྗེས་སུ་དཔག་པར་བྱ་བའི་ཐ་སྙད་དེ། ཆོས་དང་ཆོས་ཅན་གྱི་ཐ་སྙད་དེ་ཚོ་ཟེར་བ་རེད། ཤེས་པ་ལ་གྲུབ་པའི་ཐ་དད་པ་ལ་བརྟེན་ནས་ཟེར་ན། རྣམ་རྟོག་གི་དངོས་ཡུལ་དུ་ལྡོག་པ་ཐ་དད་དུ་སྣང་བ་ལ་བརྟེན་ནས་འཇོག་པ་རེད་ཟེར་བ། འཇོག་པ་ཡིན་ནོ་ཟེར་བ་རེད། འོ་འདི་གི་ཨ་ནི་ག་ཟེར་རེད། ཚུལ་གསུམ་ཟེར་མཁན་དེ། ཚུལ་གསུམ་ངེས་རུང་ཙམ་དོན་རང་མཚན་ཡོད་ན་ཡང་། དོན་རང་མཚན་དུ་རྟགས་ཡང་དག་ཆགས་ཀྱི་མ་རེད། ག་རེ་ཟེར་ན་རྟགས་ཟེར་མཁན་དང་ཆོས་ཟེར་མཁན་དང་བསྒྲུབ་ཆོས་ཟེར་མཁན་ཚང་མ་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་ཆོས་ལ་བཏགས་པ་རེད་ཟེར་བ་རེད། ཨ་ནི་རྗེས་སུ་དཔག་པ་སྟེ་རྟགས། རྗེས་སུ་དཔག་པར་བྱ་བའི་ཐ་སྙད་དེ་ཆོས་དང་ཆོས་ཅན་དེ་ཚོ་ཤེས་པ་ལ་གྲུབ་པ་སྟེ་རྣམ་རྟོག་ལ་སྣང་བའི་ཨ་ནི་ཆོས་དང་ཆོས་ཅན་དང་རྟགས་ཀྱི་ལྡོག་པ་ཐ་དད་པ་ལ་བརྟེན་ནས་འཇོག་པ་ཡིན་ནོ་ཞེས་བྱ་བ་དང་། དེ་ནས་ཐ་མར་སྨོས་པའི་ངེས་པ་ཉིད་ནི་ཚུལ་གསུམ་པར་གོ་བར་བྱ་བ་སྟེ་ཟེར་བ་རེད། ཨ་ནི་ཕྱོགས་གླང་གིས་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་གསུམ་ཆར་གྱི་མཇུག་ལ་ངེས་པ་ཞེས་ཚིག་གཅིག་གསུངས་པ་རེད། ཡང་ན་ད་ཐ་མར་ཟེར་ན་ཐ་མར་སྨོས་པའི་ངེས་པ་ནི་ཟེར། ཐ་མར་ཟེར་དུས་ཚུལ་གསུམ་གྱི་མཚན་ཉིད་ཀྱི་མཐའ་ལ། ཕྱོགས་གླང་གིས་ཚུལ་གསུམ་གྱི་མཚན་ཉིད་ཀྱི་མཐའ་ལ་ངེས་པ་ཞེས་གསུངས་པ་རེད། ད་ངེས་པ་ཞེས་པ་འདི་ཨ་ནི་ཕྱོགས་ཆོས་དང་། རྗེས་འགྲོའི་ཚུལ་གཉིས། ཕྱོགས་ཆོས་དང་རྗེས་ཁྱབ་དང་ལྡོག་ཁྱབ་ཚུལ་གསུམ་ཀ་ལ་སྦྱར་དགོས་རེད་ཟེར་བ་རེད། ཐ་མར་སྨོས་པའི་ངེས་པ་ནི་ཚུལ་གསུམ་ཀ་ལ་བལྟ་བར་བྱ་བ་སྟེ། ཕྱོགས་གླང་གིས་རྟགས་ཡང་དག་གི་མཚན་ཉིད་ཀྱི་མཇུག་ལ་ངེས་པ་ཞེས་པའི་ཚིག་ཅིག་བྱུང་བ་རེད། འདི་ཕྱོགས་ཆོས་ལ་ཡང་སྦྱར་དགོས་རེད། རྗེས་ཁྱབ་ལ་ཡང་སྦྱར་དགོས་རེད། ལྡོག་ཁྱབ་ལ་ཡང་སྦྱར་དགོས་རེད་ཞེས་གསུངས་པས་སོ་ཟེར་བ་རེད། དེས་ན་འདིར་དབང་ཤེས་ཀྱི་སྒྲ་ཡུལ་འཛིན་ནུས་ལ་མི་ཟེར་བར་འཛིན་པ་ལ་ཟེར་བ་ལྟར། རྟགས་ཀྱི་སྒྲ་ཡང་གོ་ནུས་ལ་མི་ཟེར་བར་གོ་བྱེད་ཉིད་ལ་གསུངས་པ་ཡིན་ནོ་ཟེར་བ་རེད། དེ་ནས་དེས་ན་ཟེར་ན་ད་དེས་ན་སྟེ། ཚུལ་གསུམ་ལ་ངེས་པ་ངེས་པར་དུ་དགོས་པ་རྒྱུ་མཚན་དེས་ན། ཨ་ནི་སྐབས་འདིར་དཔེར་ན་དབང་ཤེས་ཟེར་ན། ཡུལ་འཛིན་རུང་ལ་མི་ཟེར་བར། དབང་ཤེས་ཟེར་ན་ཡུལ་འཛིན་དུ་རུང་བ་ལ་ཟེར་གྱི་མ་རེད་ཟེར་བར། ཡུལ་འཛིན་པ་ལ་དབང་ཤེས་ཟེར་གྱི་རེད་ཟེར་བར། དབང་ཤེས་ཟེར་ན་ཡུལ་འཛིན་དུ་རུང་བ་ལ་ཟེར་གྱི་མ་རེད། དབང་ཤེས་ཟེར་ན་ཡུལ་འཛིན་པ་ལ་ཟེར་གྱི་རེད་ཟེར། དཔེ་དེ་བཞིན་དུ་རྟགས་ཟེར་བ་དེའང་ཡུལ་བསྒྲུབ་བྱ་གོ་རུང་ལ་ཟེར་གྱི་མ་རེད། བསྒྲུབ་བྱ་གོ་བྱེད་ལ་ཟེར་གྱི། བསྒྲུབ་བྱ་གོ་བྱེད་ལ་གསུངས་པ་རེད་ཟེར་བ་རེད། དེས་ན་ཟེར་ན་ད་ཚུལ་གསུམ་ལ་ངེས་པ་དགོས་པ་རྒྱུ་མཚན་དེས་ན་སྐབས་འདིར་དབང་ཤེས་ཀྱི་སྒྲ་ཡུལ་འཛིན་ནུས་མི་སྲིད་པ་སྟེ། དབང་ཤེས་ཟེར་ན་ཡུལ་འཛིན་དུ་རུང་བ་ལ་ཟེར་གྱི་མ་རེད། དབང་ཤེས་ཟེར་ན་ཡུལ་འཛིན་པ་ལ་ཟེར་གྱི་རེད་ཟེར་བ། དཔེ་དེ་ལྟར་དུ་རྟགས་ཀྱི་སྒྲ་ཡང་གོ་ནུས་ལ་མི་ཟེར་བར་ཟེར་ན། རྟགས་ཟེར་ན་བསྒྲུབ་བྱ་གོ་རུང་ལ། བསྒྲུབ་བྱ་གོ་རུང་བ་ལ་ཟེར་གྱི་མ་རེད་ད་ཟེར་བ་རེད། གོ་བྱེད་ཉིད་ལ་གསུངས། རྟགས་ཟེར་ན་བསྒྲུབ་བྱ་གོ་བྱེད་ཉིད་ལ་ཨ་ནི་རྟགས་ཟེར་ན་གསུངས་པ་ཡིན་ཞེས་གསུངས་སོ་ཟེར་བ་རེད། ལགས་སོ།